ཞོགས་པ་དེ་ལས། འོ་ལགས་སོ། ད་ང་ཚོ་དེ་ཉི་མ་ཁ་ཤས་ཉི་མ་གཅིག་ད་དེ་འདྲའི་དེའི་ནང་ལ་སྦྱང་ཡ་རག་མ་སོང་། ད་དེ་ཡིན་དུས་ད་དེ་རིང་ད་ཁ་སང་གི་ག་རེ་ད་གཟའ་ཕུར་བུ་གི་སྐབས་ཀྱི་གཞུང་གི་མཚམས་དེ་མ་ཞུས་པས་ན། ད་གཞུང་གི་མཚམས་དེ་དེ་བཞག་ཡོད་ཟེར་གི། ད་ཤོག་རྩ་བ་བྱས་པས་ན་ཚིགས་བཅད་དེ་126པ་དེ་རེད། 126། ད་126སྒང་ལ་བཞག་ཡོང་དུས་ག་ད་126དོན་དག་དེ་ཞུས་བསྡད་ཡོད་རེད། ད་ང་ཚོའི་ནང་གི་ཡོན་ཏན་དང་ཕྱི་གི་ཡོན་ཏན་ཟེར། ལུས་ཀྱི་ཡོན་ཏན་གཉིས་ཀྱི་ནང་ནས་ད་ནང་གི་ཡོན་ཏན་ཟེར་དེ། ཅིག་གི་གོམས་པ་ཡིན་ན་འབད་རྩོལ་རྐྱང་མ་ལ་ལྟོས་མི་དགོས་པ། དེ་ནས་ནང་གི་ཡོན་ཏན་གོང་ནས་གོང་འཕེལ་འགྲོ་ཡ་ཅིག་གསུངས་བསྡད་ཡ་ཅིག་རེད་བ། ཕྱི་གི་ཡོན་ཏན་འདྲ་བོ་ཅིག་ད་ང་ཚོ་ཕྱིའི་ཡོན་ཏན་ཟེར་དུས་ག་ལ་ལུས་ལ་བརྟེན་པའི་གི་ཡོན་ཏན་ཅིག་ཡོང་གི་རེད་བ། ད་ལུས་ལ་བརྟེན་པའི་ཡོན་ཏན་དེ་དཔེར་ན་མཆོང་རྒྱག་རྒྱག་ཡ་ལ་སོགས་པ་ད་དེ་འདྲ་ཡོང་གི་རེད་བ། མཆོང་རྒྱག་རྒྱག་ཡ་དང་ལུས་ཀྱི་ཅིག་འདེགས་འཇོག་བྱེད་ཡ་ལ་སོགས་པ། འོ་ད་དཔེར་ན་ལུས་ནས་ཡ་ཅིག་གི་ཅ་ལག་ལྗིད་པོ་བཀྱག་དགོས་བྱུང་ན། སྔོན་མ་ནང་བཞིན་ད་ཅིག་གི་དང་པོ་བཀྱག་པའི་སྐབས་ཀྱི་ཡང་བཀྱག་པའི་སྐབས་སུ་ཤུགས་ཀྱིས་རྒྱག་དགོས་ཀྱི་ཡོད་རེད། རྩོལ་བ་ཅིག་བསྟེན་དགོས་ཀྱི་ཡོད་རེད། གཉིས་པའི་སྐབས་ལ་ཡིན་ན་རྩོལ་བ་ཅིག་བསྟེན་བྱས་ནས་བཀྱག་དགོས་ཀྱི་འདུག་དེ་མ་གཏོགས་སྔོན་མའི་གི་གོམས་པའི་ཤུགས་ཀྱིས་རྩོལ་བ་ལ་ལྟོས་མི་དགོས་པ་ཡང་སྐད་ཅིག་གཉིས་པ་ལ་ཡང་ཏིག་ཐུབ་ཡ་མེད་དེ་ཉིད་འདུག་འོ་ད་དེ་ཡིན་དུས་ལུས་ལ་བརྟེན་པའི་ཡོན་ཏན་དེ་གོམས་པའི་དེ་འགྲོ་ཡ་མེད་དེ་ཉིད། གཅིག་གིས་ཕྱི་མ་ཕྱི་མ་ལ་ཡང་རྩོལ་བ་ལ་ལྟོས་དགོས་ཡ་གཅིག་ནང་གི་ཡོན་ཏན་ཟེར་ཡ་དེ་སྔར་གོམས་པ་ཡོད་པ་ཡིན་ན་གོམས་པ་དེ་ཤུགས་ཀྱིས་ངང་གིས་ངང་ནས་གཅིག་གིས་ཕྱིར་གསལ་དུ་གསལ་དུ་ཕྱིན་ནས་གོམས་པ་མཐའ་མེད་དུ་འཕེལ་བ་ཅིག་ཡོང་གི་ཡོད་རེད་ཟེར་གྱི། ད་དེའི་སྐབས་ལ་འགྲོ་རེད་རོ། དེའི་སྐབས་ཀྱི་རྩ་བ་དེ་ད་26པོ་དེ། 126པོ་དེ། གཅིག་གི་ནང་གི་ཡོན་ཏན་དེ་གོམས་པ་བྱས་པས་ན། ད་གཅིག་གི་གོམས་པའི་ཤུགས་ཀྱིས། དེ་ནས་རིགས་འདྲ་ཟེར་ནས་མི་འདུག་རིགས་འདྲ་ཕྱི་མ་ཕྱི་མ་ལ་ཡང་རྩོལ་བ་ལ་ལྟོས་མི་དགོས་པ། དེའི་གོམས་པ་སྔར་གོམས་པའི་ཤུགས་ཀྱིས་དེ་ནས་ཡང་ཕྱིས་གསལ་དུ་གསལ་དུ་འགྲོ་ཡ་ཅིག་མ་གཏོགས་དེ་ག་རང་གནས་བསྡད་པ་ཅིག་ཡོད་མ་རེད། ད་གཅིག་གི་ཡོན་ཏན་དེ་ག་རང་གནས་བསྡད་པ་ཅིག་ཡང་གོམས་པའི་རྒྱུན་དུ་འགྲོ་ཡ་མེད་རྒྱུ་དེ་མ་རེད། གོམས་པ་བྱས་ན་གོམས་པ་མཐའ་མེད་དུ་འཕེལ་ཡ་ཅིག་ཡོད་རེད་ཟེར་གི། ད་རྩ་བ་དེ་ཁ་སང་དེ་རེད། ད་དེ་རིང་གི་རྩ་བ་དེ་བསྡུས་ནས་མར་བཤད་པས་ན་དེ་རེད་དོ། རྩ་བ་བསྡུས་ནས་མར་བཤད་པས་ན་འདིར་བྱ། གང་བྱས་ད་འདིར་ད་ཤོག་ཚིགས་བཅད་127པ་དེ། གང་བྱས་རིགས་མཐུན་སྔ་མ་ཡི། ས་བོན་ལས་ནི་འཕེལ་བ་ཅན། རྩ་བ་ལ་སོགས་བློ་དེ་དག་གོམས་པར་གྱུར་ན་གང་ལ་གནས། བྱས་ཙང་ད་ནང་གི་ཡོན་ཏན་བརྩེ་བ་ཡིན་ནའི་འདྲ། ཤེས་རབ་ཡིན་ནའི་འདྲ། ད་བཟང་པོ་ཡོན་ཏན་ག་རེ་ཡིན་ན་ཡང་གོམས་པ་ཞེ་པོ་ཅིག་ཡོད་པ་ཡིན་ན་གོམས་པ་དེའི་ཤུགས་ཀྱིས་དེ་ནས་ཡང་གོང་འཕེལ་དུ་མ་འགྲོ་བ་བྱས། ཡོན་ཏན་དེ་ག་རང་གནས་སྡོད་པ་ཅིག་འཐད་ཀྱི་མ་རེད། གནས་ཀྱི་མ་རེད། རེད་བ། གོམས་པའི་ཤུགས་ཀྱིས་ཡོན་ཏན་དེ་གསལ་དུ་འགྲོ་ཡ། དཔེར་ན་སྙིང་རྗེ་འདྲ་བོ་ཡིན་ན་སྙིང་རྗེ་དང་པོ་སྔར་མེད་དེ་ཉིན་གཅིག་སྙིང་རྗེ་ཅིག་གོམས་རེད་བ། ཅིག་སྙིང་རྗེ་སྒོམ་དགོས་རེད་བ། སྙིང་རྗེ་ཐོག་མར་རང་གི་རྒྱུད་ལ་ཡོད་མ་རེད། ད་ང་རང་ཚོ་རྒྱུད་ལ་ད་ལྟ་སྙིང་རྗེ་ཅིག་ཡོད་མ་རེད། སྙིང་རྗེ་མེད་པ་ཡིན་དུས་ག་ལ་སྙིང་རྗེ་ག་འདྲས་སེ་སྒོམ་དགོས་རེད་ལབ་ན། དང་པོ་དེ་རང་སྟེང་གི་སྙིང་རྗེ་ཅིག་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་གོམས་བསྡད་པ་ཡིན་ན་དེའི་ཤུགས་ཀྱིས་གཞན་ལ་བརྩེ་བའི་བློ་ཡོང་བསྡད་ཡ་ཅིག་དེ་ཡིན་དུས་སྙིང་རྗེ་གི་རྒྱུ་འདྲ་བོ་དེ་ག་རེ་རེད། སྡུག་བསྔལ་གྱི་རྒྱུ་རེག་པ་གོམས་པ་ཟེར་ལབ་ཡ་ཅིག་རེད་བ། ཕལ་ཆེར་དེ་རྗེ་བཙུན་རེད་མདའ་བ་ཆེན་པོ་ཡིན་ས་ཡོད། རྗེ་བཙུན་རེད་མདའ་བ་ཆེན་པོ་གིས་སྙིང་རྗེ་དང་འདོད་ཆགས་ག་རེ་ཟེར། སྙིང་རྗེ་དང་འདོད་ཆགས་ཀྱི་ཁྱད་པར་ཅིག་གསུངས་པའི་སྐབས་དེ་ལ་སྙིང་རྗེ་ཟེར་ཡ་དེ་རྒྱུ་ག་རེ་རེད་ལབ་པས་ན། སྡུག་བསྔལ་རྒྱུན་རེག་པ་གོམས་པ་གསུངས་ཡོད་རེད་བ། འདོད་ཆགས་ཀྱི་རྒྱུ་ག་རེ་རེད་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་དེ་རེད་དོ། ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པ་དེ་རེད། དེ་ནས་ཁྱད་པར་ཕྱེ་ཡོང་དུས་སྡུག་བསྔལ་གྱི་རྒྱུན་རེག་པ་གོམས་པ་ཟེར་དུས་ག་ལ་རང་སྟེང་ལ་ཡང་ཨ་ལས་བདེ་བ་དང་སྡུག་བསྔལ་བསམ། དེ་ནས་རང་གི་སྡུག་བསྔལ་དེ་ཡག་པོ་ཞིག་བསམ། བསམ་པ་ལ་བརྟེན་ནས་སྡུག་བསྔལ་དེ་བྲལ་ན་བསམ་པའི་བློ་དེ་བསམ་བློ་ཡག་པོ་ཅིག་གོམས་བསྡད་ཡིན་ཅིག་ཡོད་ན། དེ་ནས་དེའི་ཤུགས་ཀྱིས་གཞན་ལ་བརྩེ་བའི་བློ་ཟེར་དེ་ཡོང་ཡ་ཅིག་ཡིན་དགོས་རེད་བ། བྱས་ཙང་སྡུག་བསྔལ་རྒྱུན་རེག་པ་གོམས་པ། བྱས་ཙང་གོམས་པ་དེ་གིས། དཔེར་ན་སྙིང་རྗེ་ཆེན་པོ་ཅིག་གོམས་པ་ཡོད་ན་གོམས་པ་དེའི་ཤུགས་ཀྱིས་དཔེར་ན་སྙིང་རྗེ་དེ་ག་རང་གནས་བསྡད་པ་མ་ཡིན་པ་སྙིང་རྗེ་ཕྱིར་གསལ་དུ་གསལ་དུ་འགྲོ་ཡ། སྙིང་རྗེ་རྒྱ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ག་ལ་གོམས་པ་ཅིག་གིས་གོམས་པ་ཡིན་ན་སྙིང་རྗེ་དེ་ག་རང་ཅིག་གིས་གནས་བསྡད་པ་ཅིག་རྩ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་སྙིང་རྗེ་ཟེར་དེ་རང་གི་རིགས་འདྲ་རིགས་འདྲ་སྔ་མ་སྔ་མ་གོམས་པ་དེའི་ཤུགས་ཀྱིས་རིགས་འདྲ་སྔ་མ་ལས་རིགས་འདྲ་ཕྱི་མ་དེ་ཕྱིར་གསལ་བ། དེའི་ཕྱི་མ་ལས་ཕྱིར་གསལ་དུ་གསལ་དུ་འགྲོ་ཡ་ཅིག་རེད་མ་གཏོགས་པའི་སྔར་གོམས་བསྡད་པ་དེ་ག་རང་གནས་བསྡད་པ་ཅིག་ཡིན་ན་དེ་ནི་གོམས་པ་མཐའ་མེད་དུ་འཕེལ་ནས་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཅིག་དེ་ཡོང་ཤེས་མ་རེད་བ། དེ་ཡིན་དུས་ག་ལ་ཁོ་ཡོན་ཏན་དེ་ནང་གི་ཡོན་ཏན་དེ་གཅིག་གོམས་པའི་ཤུགས་ཀྱིས་དེ་ནས་སྐད་ཅིག་དང་པོ་གཉིས་པ་ཟེར་དུས་ སྐད་ཅིག་དང་པོ་ལས་སྐད་ཅིག་གཉིས་པ་ཆེས་གསལ་དུ་གསལ་དུ་གསལ་དུ་འགྲོ་ཞིང་ནས་དེ་ནས་ཐ་མ་དེ་ལ་ཡ་རྦད་དེ་ཡོན་ཏན་རྦད་དེ་མཐར་ཕྱིན་པ་རྫོགས་ཡ་ཅིག་ཡོང་ཡ་དེ་ནང་གི་ཡོན་ཏན་ལ་དེ་འདྲ་ཅིག་ཁྱད་ཆོས་ཡོད་རེད། ནང་གི་ཡོན་ཏན་ཟེར་ཡ་དེ་དེ་ག་རང་གནས་བསྡད་པ་ཅིག་མ་རེད། གོམས་ན་ཡོན་ཏན་དེ་ག་རང་གནས་བསྡད་པ་ཅིག་མི་སྲིད་པ་རེད། ད་དེ་གསུང་གི་ཡོད་རེད། གོམས་པར་གྱུར་ན་ག་ལ་གནས། བཙལ་བ་ལ་སོགས་བློ་དེ་དག་གོམས་པར་གྱུར་ན་ག་ལ་གནས། གོམས་པ་ཡིན་ན་བྱས་ཙང་དེ་ག་རང་གནས་ཀྱི་ཅིག་མ་རེད་ཟེར་བ། གོམས་ན་ཡང་རྦད་དེ་ཆེས་གསལ་དུ་གསལ་དུ་འགྲོ་ནས་དེ་ནས་ཡང་མཐའ་ལ་ཡང་མཐའ་མེད་དུ་འཕེལ་འགྲོ་ཡ་ཅིག་ཡོང་གི་ཡོད་རེད་ལབ་ཡོང་དུས་ད་དེ་ལ་ཡང་། ད་དེ་རང་ལུགས་ཀྱི་རང་བབ་ད་ང་ཚོ་ཡིན་ན་ནམ་རྒྱུན་བསྡུས་རེས་ཀྱི་སྐད་ཆ་བཤད་པ་ཡིན་ན་རང་ལུགས་བཞག་པ་ཟེར་དེ་རེད། རང་ལུགས་བཞག་པ་སོ་སོ་གི་ད་རང་ལུགས་ལ་ཡང་ཅིག་གི་ནང་གི་ཡོན་ཏན་ཟེར་དེ་གོམས་པ་ཡིན་ན་གོམས་ན་བས་གོམས་པ་མཐའ་མེད་དུ་འཕེལ་གྱི་ཡོད་རེད་ཟེར་རང་ལུགས་དེ་བྱས། རང་ལུགས་བཞག་པ་དེ་བྱས། ད་རང་ལུགས་བཞག་ཡོང་དུས་ད་དེ་ལ་རྩོད་པ་སྤོང་བ་ཟེར། ད་རྩོད་པ་སླེབས་ཡོང་དུས་ག་ལ་དེ་ལ་རྩོད་པའི་ལན་རྒྱག་དགོས་རེད་བ། རྩོད་པའི་ལན་རྒྱག་ཡོང་དུས་ག་ལ་ད་རྩ་བ་ཕྱི་མ་དེ་རེད། དེ་དག་མཆོག་ཉིད་ལ་ཆུང་མིན། དེ་རྒྱུས་སྟོབས་དང་འབད་རྩོལ་དག། ནུས་པ་ངེས་པ་ཉིད་ཀྱི་ཕྱིར། ཆུང་བ་ངེས་པའི་བདག་ཉིད་ཡིན། བྱས་ཙང་ད་ད་ལྟ་དེ་ཨ་ནི་དེ་འདྲ་ཡིན་པ་ཡིན་ན་གོམས་པ་ལ་བརྟེན་ནས་ཡོན་ཏན་གོམས་པ་མཐའ་མེད་དུ་འཕེལ་བ་བཞག་གི་ཡོད་ན་ཨ་ནི་དེ་ཡིན་དགོས་རེད་པས། ད་དྲི་བ་ཚོས་རྩོད་པ་བཀོད་ཡོང་དུས་མཆོངས་པ་དེ་ཚོས་མཐའ་མེད་དུ་འཕེལ་འདུག་གས། མཆོངས་པ་ཅིག་ར་ད་ལུས་ཀྱི་ལུས་རྩལ་མཆོང་ཡ་ཅིག་ང་ཚོ་ལུས་རྩལ་རྩེད་ཟེར་གི་རེད་བ། ལུས་རྩལ་རྩེད་ཡོང་དུས་དབྱངས་ཀྱི་ད་ཅིག་གི་ཚད་འདྲ་པོ་བཟོས་བྱས་ནས་ང་ཚོ་ད་ལུས་རྩལ་ར་བ་དེ་ནང་ལོགས་ལ་ཡ་ཚད་བཟོས་བྱས་ནས་ས་ཆ་འདི་ནས་འདི་བར་དུ་མཆོངས་པ་ཡིན་ན་བྱ་དགའ་སྤྲད་ཡ་དེ་འདྲ་བཟོས་བྱས་ནས་ཅིག་བཟོ་གི་འདུག་བ། དེ་ཡིན་དུས་མཆོངས་ཡོང་དུས་ག་ལ་ད་དེ་མཆོངས་པ་དེ་ཚོ་ཡང་མཐའ་མེད་དུ་འཕེལ་ཡ་ཡོད་རེད་པས་ཟེར་བ། མཐའ་མེད་དུ་འཕེལ་ཡ་ཡོད་རེད་པས། མཐའ་མེད་དུ་འཕེལ་ཡ་ཡོད་པའི་རྒྱུ་མཚན་ག་རེ་རེད་ལབ་ན་གོམས་པ་ལ་བརྟེན་ནས་མཐའ་མེད་དུ་འཕེལ་ཡ་འདུག་ག་ལབ་པས་ན་ད་དེ་གི་དེ་ལ་ཡང་དེའི་སྐྱོན་ཚུལ་རྩོད་པ་ཚུལ་བཀོད་ཡོང་དུས་དེའི་ལན་སྐྱོན་ཡ་དེ། དེ་དག་མཆོག་ཉིད་ལ་ཆུང་མིན། དེ་རྒྱུས་སྟོབས་དང་འབད་རྩོལ་དག་ཟེར་ལ་རེད་བ། ད་བརྩལ་བ་དང་ཤེས་རབ་དང་ནང་གི་ཡོན་ཏན་དང་མི་འདྲ་བ་རེད་ཟེར་བ། ལུས་ཀྱི་ཡོན་ཏན་མཆོང་སོགས་ལ་སོགས་པ་དེ་ཚོ་དེ་ནང་གི་བརྩལ་བ་དང་འདྲ་གི་མ་རེད། ནང་གི་བརྩལ་བ་ཟེར་ཡ་དེ་གོམས་པ་ཡོད་ན་གོམས་པ་དེའི་ཤུགས་ཀྱིས་དེ་ནས་ཕྱི་མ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 ་ལ་ཡང་གསལ་དུ་གསལ་དུ་འགྲོ་ཡ་ཅིག་དང་མཐའ་མེད་དུ་འཕེལ་ཡ་ཅིག་ནང་གི་བརྩལ་བའི་ཡོན་ཏན་ལ་སོགས་པ་དེ་ཚོ་ཡོད་རེད། དེ་དང་འདྲ་བ་ལུས་ཀྱི་ཅིག་གི་ལུས་ཀྱི་ཡོན་ཏན་ཟེར་ནས་མི་འདུག་ལུས་ཀྱི་རྩལ་གྱི་མཆོང་བ་ལ་སོགས་པ་དེ་ཚོ་རིགས་འདྲ་སྔ་མ་དེ་ལས་ཕྱི་མ་དེ་རེད་བ། ཅིག་གི་གསལ་དུ་འགྲོ་ཡ་དང་ཅིག་གི་མཆོང་རྒྱ་ཆེ་རུ་འགྲོ་ཡ་ཅིག་ཡོང་མ་རེད། རེད་བ། འབད་རྩོལ་མ་ལྟོས་པ་འབད་རྩོལ་ལ་མ་ལྟོས་པ་ད་ཅིག་གོ་མཐའ་མེད་དུ་འཕེལ་ཡ་ཅིག་ཡོང་གི་མ་རེད། མཆོངས་པ་དང་ནང་གི་བརྩལ་བ་གཉིས་དེ་འདྲ་གི་མ་རེད། དེ་འདྲ་ཡིན་ཙང་ད་དེ་འདྲས་ཀྱི་མཆོངས་པ་དེ་མི་འདྲ་བའི་རྒྱུ་མཚན་ག་རེ་ཟེར་ན་མཆོངས་པ་ཟེར་ཡ་དེ་ལུས་ཀྱི་སྟོབས་དང་འབད་རྩོལ་ལ་ལྟོས་དགོས་ཀྱི་ཡོད་རེད། ལུས་ལ་ཡང་ནུས་པ་ཡོད་དགོས་ཀྱི་ཡོད་རེད་བ། ལུས་ལ་ཡང་ནུས་པ་རྩ་ནས་མེད་དུ་སྙིང་རྗེ་མཆོང་ཐུབ་ཀྱི་མ་རེད་རེད་བ། དེ་ལ་ཡང་ལུས་ལ་ནུས་པ་ཡོད་ན་ཡང་རྩོལ་བ་ལ་མ་ལྟོས་པ་ཡང་མཆོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ལུས་ཀྱི་སྟོབས་ཤུགས་དང་དེ་ནས་ནང་གི་བསམ་བློ་གི་རྩོལ་བ་གཉིས་ཚོགས་ལ་བརྟེན་ནས་མཆོང་བ་ཅིག་བཞག་དགོས་པ་རེད། སྙིང་རྗེ་ཆེན་པོ་དང་ཤེས་རབ་ཀྱི་ཡོན་ཏན་ལ་སོགས་པ་དེ་ཚོ་ཡང་གོམས་པ་ཅིག་ཡོད་ན་དེའི་ཤུགས་ཀྱིས་དེ་ནས་ཕྱི་མ་ལ་ཡང་ཅིག་གི་རྩོལ་བ་དང་དེ་འདྲས་ཅིག་རྒྱག་དགོས་མ་རེད་རེད་བ། ལུས་ཀྱི་སྟོབས་ཤུགས་དགོས་ཀྱི་ཡོད་མ་རེད། ད་ནང་གི་བསམ་ཤུགས་ང་ཚོ་དེ་ཡོད་རེད་བ། ལུས་ཀྱི་སྟོབས་ཤུགས་དང་ནང་གི་སྟོབས་ཤུགས་ཟེར་གཉིས་ཡིན་དུས་བསམ་བློ་ནང་ལ་བཏང་གི་ཡོད་རེད་བ། ལུས་ལ་ཡང་ད་ལུས་ཀྱི་སྟོབས་ཤུགས་དམན་པ་ཅིག་ཡིན་པ་ཡིན་ན་ཡང་བསམ་བློ་དེ་ཅིག་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས་དེའི་ཤུགས་ཀྱིས་ནང་གི་ཡོན་ཏན་དེ་གོམས་པ་མཐའ་མེད་དུ་འཕེལ་འགྲོ་ཡ། དེ་ཡང་འབད་རྩོལ་ཕྱི་མ་ལ་ལྟོས་མི་དགོས་པ་དེ་འདྲ་ཡོང་གི་ཡོད་རེད། ཕྱི་གི་ཡོན་ཏན་ཟེར་ཡ་དེ་ཚོ་ལ་ཡང་ད་ཅིག་གི་མཆོང་སོགས་ལ་སོགས་པ་བྱེད་ཡ་དེ་ཚོ་སྟོབས་ཡོད་དགོས་ཀྱི་ཡོད་རེད། དེ་ནས་རྩོལ་བ་ཅིག་ཡོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནང་གི་ཡོན་ཏན་དེ་དང་ཕྱི་གི་ཅིག་གི་ཡོན་ཏན་དེ་ཚོ་འདྲ་གི་མ་རེད། ཕྱི་གི་ཡོན་ཏན་དེ་ཚོ་ལ་རྩོལ་བ་ལ་ལྟོས་དགོས་ཀྱི་རེད། འོ་དེ་འདྲ་ཡིན་ཙང་ཁྱེད་རང་གིས་གོམས་པ་ལ་བརྟེན་ནས་འཕེལ་གྱི་འདུག་དེ་འདྲ་ཡིན་ཙང་མཆོང་བ་ལ་སོགས་པ་དེ་ཚོ་གོམས་པ་མཐའ་མེད་དུ་འཕེལ་གྱི་འདུག་ལབ་ཡ་དེ་ད་སྐྱོན་ཡོད། ད་ཁྱེད་རང་གིས་ང་ལ་རྩོད་པ་བསྐུལ་བ་དེ་སྐྱོན་མི་འདུག་ཟེར། སྐྱོན་སྤོང་གི་ལན་རྩ་བ་གཅིག་དེ་རེད་རོ། ཚིགས་བཅད་གཉིས་དེ། ཚིགས་བཅད་གཉིས་ཟེར་བས། ཚིག་གི་རྐང་པ་གཉིས་དེ། དེ་འདྲ་ཡིན་ཙང་ད་དེ་གཞུག་གུ་དེ་ལ་ཐ་མ་གི་གཏན་འབེབས་བྱས་ཏེ། ད་ནུས་པ་ངེས་པ་ཉིད་ཀྱི་ཕྱིར། མཆོངས་པ་ངེས་པའི་བདག་ཉིད་དོ། དེ་ཡིན་དུས་ག་ལ། གཅིག་གིས་མཆོངས་པ་ལ་སོགས་པ་ཚད་ངེས་པ་ཅན་རེད། ཚད་ངེས་པ་ཅན། ཚད་ངེས་པ་ཅན་དེ་ནས་ཕར་འགྲོ་ཡ་ཡོད་མ་རེད་ཟེར་སྦྱོར་བ། དེ་ནས་ཕར་མཆོང་ཐུབ་ཀྱི་མ་རེད་ཟེར་སྦྱོར་བ་ང་ཚོ། དེ་ཡིན་དུས་མི་གིས་ང་ཚོ་ལུས་རྩལ་རྩེ་དུས་རྟགས་རྒྱག་དུས་ག་ལ་གཅིག་ཚད་འཇལ་ནས་དེ་ནས་ཕར་ཚད་འཇལ་གྱི་ཡོད་མ་རེད་བ། ཚད་འཇལ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར། མཆོང་ཐུབ་ཀྱི་མ་རེད་བསམ་པའི་གི་ད་གདེང་ཚོད་ཡོད་རེད་བ། དེ་ནས་ཕར་མཆོང་ཐུབ་ཡ་ཡོད་མ་རེད་ཟེར། ད་ཚད་ངེས་ཅན། ད་སྐྱེས་བུ་སྟོབས་ཤུགས་ག་ཚད་ཡོད་ན་ཡང་དེ་ནས་ཕར་ཚད་མཆོང་ཐུབ་ཀྱི་མ་རེད། ད་ཚད་ངེས་ཅན་ཅིག་རེད། ཚད་ངེས་ཅན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་གཅིག་གིས་ཚད་ངེས་ཅན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ལུས་ཀྱི་སྟོབས་ཤུགས་དང་འབད་རྩོལ་ལ་ལྟོས་དགོས་པ་ཡིན་ཙང་། ལུས་ཀྱི་སྟོབས་ཤུགས་དང་ འབད་རྩོལ་ལ་ལྟོས་དགོས་པ་ཡིན་ཙང་མཆོངས་པ་དེ་ཚད་ངེས་ཅན་ཅིག་ཆགས་བསྡད་ཡོད་རེད། ད་ནང་གི་ཡོན་ཏན་དེ་ཚོ་ཚད་ངེས་ཅན་མ་རེད། ཚད་མེད་པ་འཕེལ་ཡོད་རེད། ནང་གི་ཡོན་ཏན་དེ་གོམས་པ་ཡོད་པ་ཡིན་ན་ཚད་མེད་པ་ཅིག་ཡར་འཕེལ་ཕྱིན་ནས་རེད་བ། གོམས་པ་མཐའ་མེད་དུ་འཕེལ་ནས་མཐའ་ལ་ཡར་འཕེལ་ཏེ་སྐྱོན་མཐའ་དག་རྫོགས་པ་ཅིག་དང་ཡོན་ཏན་མཐའ་དག་རྫོགས་པ་ཅིག་ག་རེ་ཟེར། སྐྱོན་མཐའ་དག་སེལ་བ་ཅིག་དང་ཡོན་ཏན་མཐའ་དག་རྫོགས་པ་ཅིག་ཡོང་ཡ་དེ་ནང་གི་སེམས་གཏིང་གི་ཡོན་ཏན་དེ་ཆགས་བསྡད་ཡོད་རེད་ཟེར་བ། ནང་གི་སེམས་གཏིང་ཡོན་ཏན་དེ་རྦད་དེ་མཐའ་མེད་དུ་འཕེལ་ཡ་ཅིག་ཡོད་རེད། དེ་ནས་འཕེལ་ཡོད་མ་རེད། དེ་ནས་ཡང་འཕེལ་ཡོད་རེད་ཟེར་ཅིག་ཚད་འཇལ་ཅིག་ཡོད་མ་རེད་བ། ཚད་འཇལ་མི་འདུག་རེད་བ། ཚད་འཇལ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་གྱི་འདུག་ཐམས་ཅད་མཁྱེན་པའི་གོ་འཕང་ཟེར་དུས་ག་ལ་ཆོས་ཐམས་ཅད་ཇི་མ་ཇི་བཞིན་གཟིགས་པའི་མཁྱེན་པའི་ཡེ་ཤེས་ཅིག་ཆགས་བསྡད་ཡོད་རེད། དེ་དང་པོ་ནས་ཡོད་མ་རེད་བ། དང་པོ་ནས་མེད་པ་དེ་ག་རེ་ཟེར་ན་ང་ཚོ་ཡ་དང་པོ་ལེའུ་གཉིས་པ་འགོ་བཙུགས་ཀྱི་དུས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་འཁྲུངས་ཡོང་དུས་སྔར་ཚད་མའི་སྐྱེས་བུ་མ་ཡིན་པ་ཕྱིས་སུ་ཚད་མའི་སྐྱེས་བུ་ཆགས་པ་རེད་ཟེར་གྱི་ཡོད་རེད་བ། ཕྱིས་སུ་ཚད་མའི་སྐྱེས་བུ་ཆགས་པའི་རྒྱུ་མཚན་ག་རེ་ཆགས་སྟངས་དེ་ག་རེ་ཟེར་ན། ད་སྒྲུབ་བྱེད་ཐུགས་རྗེ་གོམས་ལས་འདས། ཐུགས་རྗེ་ཆེན་པོ་གོམས་པ་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་རེད་བ། ཐུགས་རྗེ་ཆེན་པོ་གོམས་པའི་ཤུགས་ཀྱིས་དེ་ནས་ཐུགས་རྗེ་ཆེན་པོ་གི་གོམས་པ་མཐའ་མེད་དུ་འཕེལ་ནས་དེ་ནས་ད་ལ་ཡ་འབྲས་བུ་ག་རེ་ཟེར་བ་ད། ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་ཅིག་གི་མཐའ་ཐོབ་ཡ་དེ་ཐུག་ཡ་དེ་རྩ་བ་འདྲ་བོ་རྦད་དེ་གཞི་མ་འདྲ་བོ་སྙིང་རྗེ་གོམས་པ་མཐའ་མེད་དུ་འཕེལ་བ་ལ་བརྟེན་བྱུང་བ་རེད། དེ་ལ་བརྟེན་ནས་ཐམས་ཅད་མཁྱེན་པ་འགྲུབ་པ་རེད་བ། དེ་ཡིན་དུས་ད་ཕྱི་ལོགས་ཀྱི་མཆོང་སོགས་ལ་སོགས་པ་བྱེད་ཡ་ག་རེ་ཡིན་ན་ཡང་དེ་ཚོ་ལུས་ཀྱི་སྟོབས་ཤུགས་དང་འབད་རྩོལ་ལ་ལྟོས་དགོས་པ་ཡིན་དུས་ཚད་ཅན་རེད། ནང་གི་སེམས་ཀྱི་ཡོན་ཏན་དེ་ཚོ་འབད་རྩོལ་རྐྱང་མ་ལ་ལྟོས་མི་དགོས་པ་ཡིན་ཙང་ཚད་མེད་རེད། ནང་གི་ཡོན་ཏན་མཐའ་མེད་དུ་འཕེལ་ཡོད་རེད། ད་དེ་རང་ལུགས་ཀྱི་ཚུལ་རང་ལུགས་ཀྱི་ལན་རང་ལུགས་བཞག་ཡོང་དུས་དེ་ལ་རྩོད་པ་བཀོད་ཡོང་དུས་ད་སྐྱོན་རྩོད་པ་སྤོང་བ་དེ་རྩོད་པ་སྤོང་བའི་ལན་དེ་རེད། རེད་བ། ད་རྩོད་པ་སྤོང་བའི་ལན་དེ་ཡིན་དུས་ག་ད་ཚུལ་དེ་ཡང་རྩོད་པ་སྤོང་ཡོང་དུས་ག་ལ་དེ་འདྲ་ཡིན་པ་ཡིན་ན་ལུས་ཀྱི་སྟོབས་ཤུགས་དང་དུས་ཚོད་གཅིག་གིས་ཡོད་པའི་སྟོབས་ཀྱིས་ཕར་ཅིག་སྦྱོང་བརྡར་ག་ཚད་བྱས་པ་ཡིན་ན་ཡང་མཐའ་མེད་དུ་འཕེལ་བ་ཐག་མི་འདུག་བ། ད་མི་འདང་བའི་སྐྱོན་འདུག་ཟེར་བ། དེ་འདྲ་ཡིན་ཙང་ད་ང་ཚོ་གིས་མངོན་སུམ་དུ་མཐོང་གི་འདུག་བ། མཐའ་མེད་དུ་འཕེལ་གྱི་འདུག་བ། གང་ཡིན་ཟེར་ན་མི་གི་ལོ་མཆོང་ཡ་ཡོད་རེད་བ། ཐེངས་མ་དང་པོ་དེ་མཆོང་ཡོང་དུས། ཕར་ཙམ་ཅིག་གིས་ང་ཚོ་ཡིན་ན་ཕིཊ་ཅིག་གིས་ཀི་ལོ་ག་རེ་ཟེར་རྒྱང་ཅིག་གིས་ཐག་པའི་གི་ཕྱི་བཅད་ཐག་པ་གི་ཚད་འདྲ་བོ་བྱས་ནས་ང་ཚོ་ཁྲི་ཙེ་ཟེར་ར། ཁྲི་ཙེ་བྱས་ནས་ཁྲི་ཙེ་གཉིས་གསུམ་མི་ཤེས་མཆོང་། གཉིས་པ་དེ་མཆོང་དུས་བཞི་ལྔ་མཆོང་ཐུབ་ཀྱི་ཡིན་ན་མཆོང་ཐུབ་ཀྱི་ཡོད་རེད། དེ་མཐའ་མེད་དུ་འཕེལ་བའི་སྐད་ཆ་མ་རེད། མཐའ་མེད་དུ་འཕེལ་ཟེར་ཏེ་འབད་རྩོལ་རྐྱང་མ་ལ་ལྟོས་མི་དགོས་པ་མཐའ་མེད་དུ་འཕེལ་ཡོད་མ་རེད་ཟེར་དགོས་རེད། ད་ལུས་ཀྱི་སྟོབས་ཤུགས་ཀྱི་དབང་གིས་ད་ཅིག་གི་སྐད་ཐེངས་མ་དང་པོ་དེ་ལ་ཞེ་དྲག་མཆོང་མ་ཐུབ་ན་ཡང་ཐེངས་མ་གཉིས་པ་དེ་ལ་ཞེ་པོ་ཅིག་ཤུགས་བརྒྱབ་ནས་རེད་བ། གཅིག་གིས་རྩོལ་བ་བཏོན་བྱས་ནས་ཡང་མཆོང་བས་ན་དེ་ལ་ལྟོས་ཏེ་ཏོག་ཙམ་ཕི་ཊི་གཅིག་ཙམ་མཆོང་འདུག་ཡ་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་འདུག་བ་ཟེར་ལབ་པས་ན། དེ་འདྲ་འདུག་བ། དེ་འདྲ་ཡིན་ཙང་ཁྱེད་རང་གིས་མཆོང་ཡ་ལ་སོགས་པ་མཐའ་མེད་དུ་འཕེལ་ཡ་མི་འདུག་ཟེར་ཡ་དེ་ད་འགལ་གྱི་འདུག་མངོན་སུམ་དུ་འགལ་གྱི་འདུག་ལབ་པས་ན་ད་དེའི་ལན་དེ་རེད་བ། རེད་བ། དེ་རང་ལུགས་ཡིན་ན་ཡང་གཅིག་གིས་ཐེངས་མ་དང་པོ་དེ་ལས་ཐེངས་མ་གཉིས་པ་དེ་མཆོང་ཡ་དེ་མཆོང་ཐུབ་ཀྱི་མ་རེད་གསུང་གི་ཡོད་མ་རེད་བ། མཆོང་ཡ་དེ་ཡང་འབད་རྩོལ་རྐྱང་པ་ལ་ལྟོས། ལུས་ཀྱི་སྟོབས་ཤུགས་ལ་ལྟོས་དགོས་རེད། ད་སེམས་ཀྱི་ཡོན་ཏན་ཟེར་ཡ་དེ་ནང་གི་ཡོན་ཏན་དེ་གོམས་པ་ཡོད་ན་རིགས་འདྲ་ཕྱི་མ་ཕྱི་མ་ལ་ཡང་འབད་རྩོལ་ལ་ལྟོས་མི་དགོས། སྔར་གོམས་པ་རིགས་འདྲ་སྔ་མ་དེ་གོམས་པའི་ཤུགས་ཀྱིས་དེ་ནས་ཡོང་གི་རེད་ཟེར་དགོས་རེད་བ། དེ་ཤུགས་ཀྱིས་ད་ཤུགས་ཀྱིས་ཡོང་ནས་དེ་ནས་གོམས་པ་མཐའ་མེད་དུ་འཕེལ་ནས་དཔེ་ཚད་མེད་དུ་འཕེལ་འགྲོ་ཡ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ལུས་ཀྱི་ཡོན་ཏན་དེ། སྐད་ཅིག་དང་པོ་ལས་སྐད་ཅིག་གཉིས་པ་མཆོང་ཡ་དེ་ཏོག་ཙམ་མང་མཆོང་ཐུབ་ཀྱི་མ་རེད་ཟེར་གྱི་ཡོད་མ་རེད། མཆོང་ཐུབ་ཀྱི་ཡོད་རེད། གོ་རྩོལ་བ་ཤུགས་ཆེན་པོ་བཏོན་ནས་མཆོང་ཐུབ་ཀྱི་ཡོད་རེད། བྱས་ནས་ཡང་དེ་ནས་ཕར་མཆོང་ཐུབ་ཀྱི་མ་རེད་ཟེར་ཅིག་ཚད་འཇལ་ཅིག་ཡོད་རེད་བ། ད་ལུས་ཀྱི་མཆོང་ཡ་དེ་ནས་ཕར་ཚད་མཆོང་ཁྱེད་རང་གིས་རྩོལ་བ་ག་ཚད་བསྟེན་ལུས་ཀྱི་སྟོབས་ཤུགས་ག་ཚད་བསྟེན་པ་ཡིན་ན་ཡང་དེ་ནས་ཕར་མཆོང་ཐུབ་ཀྱི་མ་རེད་ད་ཟེར་ཅིག་ཚད་བཅད་ནས་དཔེ་དེ་བཤད་ཐུབ་ཡ་ཅིག་ཡོད་རེད་བ། སེམས་ཀྱི་ཡོན་ཏན་ཟེར་ཡ་དེ་དེ་ནས་ཕར་འགྲོ་ཐུབ་ཀྱི་མ་རེད་ད་ཟེར་ཡ་ཅིག་མེད་པ་རེད། ད་ཚད་མེད་པ་ཅིག་འགྲོ་ཡ་ཡོད་རེད་བ། དེ་གི་ཁྱད་པར་ཅིག་ཡོད་རེད་བ། དེ་ཡིན་དུས་ད་ཁོ་རང་གི་བསམ་བློ་ནང་ལོགས་ལ་མངོན་སུམ་དུ་མཐོང་གི་འདུག་བ། ཐེངས་མ་དང་པོ་དེ་ཞེ་དྲག་མཆོང་མ་ཐུབ་ནས་ཐེངས་མ་གཉིས་པ་དེ་རྩོལ་བ་ཞེ་པོ་བྱས་ནས་དེ་ཐེངས་མ་དང་པོ་དེ་ལ་ཏོག་ཙམ་ཡང་མཐོ་བ་འདྲ་བོ་མཆོང་ཐུབ་ཀྱི་འདུག་དེ་ཡིན་དུས་གོམས་པ་མཐའ་མེད་དུ་འཕེལ་གྱི་འདུག་བསམ་པ་ཡིན་ན་ད་དེ་ནོར་འཁྲུལ་རེད་གསུང་གི་རེད། ད་དེ་ཡིན་དུས་ག་རེ་རེད་ཟེར་ན། དེ་ནས་དང་པོ་ཕྱིས་ཉིད་དུ་མཆོང་མིན་ཟེར། ལུས་མི་མཐུན་པའི་ཕྱིར་ཟེར། ལུས་མི་མཐུན་པའི་ཕྱིར་ཟེར། འོ་ད་དེ་ཡིན་དུས་དང་པོ་མཆོང་ཡོང་དུས་བྱས་ཙང་ད་སྐད་ཅིག་དང་པོ་ཅིག་གིས་ང་ཚོ་ལུས་ལ་མཆོང་རྒྱག་བརྒྱབ་པའི་སྐབས་ལ་སྐད་ཅིག་དང་པོ་མཆོང་ཡོང་དུས་ག་ལ་སྐད་ཅིག་དང་པོ་མཆོང་པའི་སྐབས་སུ་སྐད་ཅིག་གཉིས་པ་དེ་གིས་ཅིག་གིས་དེ་འདྲའི་ཕར་མཆོང་དགོས་བསམ་པའི་གི་བསམ་བློ་ཐོག་ནས་མཆོང་བ་མ་རེད། རེད་བ། སྐད་ཅིག་དང་པོ་ཁོ་རང་གིས་ད་དེ་འདྲའི་ཕར་མཆོང་བསམ་པ་ཅིག་མ་གཏོགས་དེ་ལས་ཀྱང་སྐད་ཅིག་ཕྱི་མ་མཆོང་ཡག་གི་ཆེད་ད་སྐད་ཅིག་ཕྱི་མ། སྐད་ཅིག་ཕྱི་མ་ཟེར་ནས་མི་འདུག་དུས་ཚོད་གཉིས་པ་དེ་ལ་ཡང་དུས་གཉིས་པ་དེ་ལ་ཡང་དེ་འདྲའི་ཅིག་མཆོང་བསམ་པའི་གི་བསམ་བློ་དེ་འདྲའི་ཅིག་ཀུན་ནས་བསླངས་ནས་མཆོང་ཡོད་མ་རེད། རེད་བ། མཆོང་ཡོང་མ་རེད། དང་པོ་ཉིད་ནས་དེ་གཉིས་པའི་གི་ད་ཅིག་གི་ཕྱིས་མཆོང་ཡག་གི་ཚད་འཇལ་ཡག་གི་ཆེད་དུ་མཆོང་མ་རེད་ཟེར། རེད་བ། རེད་བ། ད་རེད་བ། དང་པོ་མཆོང་ཡོང་དུས་ངས་དེ་ནས་མཆོང་ཟེར་ཡ་ཅིག་མ་གཏོགས། གཉིས་པ་ཡང་སྐད་ཅིག་གཉིས་པ་དེ་ཡང་ངས་དེ་ནས་ཕར་དེ་ལ་ཕར་རྒྱབ་ཀྱིས་ཕྱོགས་པ་ཅིག་མཆོང་བསམ་པའི་གི་བསམ་བློ་ཐོག་ནས་མཆོང་བ་མ་རེད་བ། རེད་བ། མཆོང་ཡག་དེ་མཆོང་ཡོང་མ་རེད། རེད་བ། མཆོང་པ་ལ་སོགས་པ་དེ་འདྲའི་དང་པོ་ཉིད་ནས་མཆོང་བ་མིན་ཟེར་བ། དེ་ནི་དང་པོ་ཉིད་དུ་ནི་མཆོང་མིན། ད་དེ་ནས་ཕར་མཆོང་མ་ཐུབ་པའི་རྒྱུ་མཚན་དེ་ག་རེ་རེད། བསམ་བློ་དེ་ཡང་དེ་འདྲས་ཅིག་བྱས་ན་མཆོང་ཡོང་མ་རེད། དེ་ནས་མཆོང་མ་ཐུབ་པའི་རྒྱུ་མཚན་དེ་ཡང་རེད་བ། དེ་འདྲས་དེ་སོ་སོ་གི་བསམ་བློ་ན་ཡོད་པ་ནང་བཞིན་ངས་དེ་ནས་ས་ཆ་འདི་ནས་དེ་བར་དུ་མཆོང་བསམ་པ་གི་བསམ་བློ་ཡོད་པ་ནང་བཞིན་མཆོང་མ་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སོ་སོ་གི་ལུས་ལ་ཡ་ད་སྐྱོན་འདྲ་བོ་ཅིག་ཡོད་རེད་བ། ད་དཔེར་ན་ཁོག་ལ་ན་ཚ་ཡོད་པ་ཡིན་ན་རེད་བ། བད་ཀན་འདྲ་བོ་དང་། བད་ཀན་གྱི་ན་ཚ་ཟེར་དུས་ག་རེ་རེད། ད་ང་ཚོ་བད་ཀན་གྱི་ན་ཚ་ཟེར་དུས་ཞེ་དྲག་རྒྱུག་ཡ་མེད་པ་དེ་རེད་བ། ང་ཚོ་བད་ཀན་ན་ཡོང་དུས་ལུས་ཞེ་པོ་ཅིག་འཕག་འཚག་རྒྱག་ཡ་མི་འདུག་བ། བད་ཀན་ན་དུས་ཞེ་དྲག་མཆོང་ཐུབ་ཀྱི་མ་རེད་བ། འོ་ད་དེ་འདྲས་ཀྱི་རྐྱེན་གྱིས་ཡང་ཅིག་གི་མཆོང་མ་ཐུབ་པ་རེད་བ། ཅིག་གི་མཆོང་དགོས་བསམ་པ་ཡོད་ན་ཡང་ལུས་ཀྱི་མཐུན་རྐྱེན་མ་ཚང་བའི་དབང་གིས་ཡང་མཆོང་མ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། རེད་བ། ལུས་ཀྱི་མཐུན་རྐྱེན་མ་ཚང་བའི་དབང་གིས་མཆོང་མ་ཐུབ་པ་བྱེད་ཡ་རེད་བ། ཅིག་གི་བསམ་བློ་ནང་ལོགས་ལ་ཅིག་གི་མཆོང་ཡག་གི་དེ་ནས་ཕར་ཚད་དེ་འདྲས་ཅིག་མཆོང་ཡག་གི་ཀུན་སློང་ཅིག་ཡོད་པ་ཡིན་ན་ཡང་ལུས་ཀྱི་མཐུན་རྐྱེན་མ་ཚང་བའི་དབང་གིས་མཆོང་མ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། རེད་བ། ལུས་ཡང་པོ་མེད་པ་དེ་འདྲས་རེད་བ། ནང་གི་ནད་ཀྱི་དབང་གིས་ལུས་ཡང་པོ་མ་ཆགས་པ། ལུས་ཡང་པོ་མེད་ན་མཆོང་ཐུབ་ཀྱི་མ་རེད་བ། ལུས་ལྗིད་ཁོག་ཚ་པོ་ཅིག་ཡོད་ན་མཆོང་ཐུབ་ཀྱི་མི་འདུག་བ། ད་དེ་འདྲས་བྱས་པ་རེད། དེ་འདྲས་བྱས་པ་རེད། ད་དེ་གི་རྩ་བ་དེ་འདི་གསུང་དགོས་ས་རེད་བ། ལུས་སྐད་ཅིག་དང་པོ་མཆོངས་པ་དེའི་གི་བསམ་བློ་ནང་ལོགས་ལ་སྐད་ཅིག་གཉིས་པའི་གི་དེ་ནས་ཕར་མཆོང་བསམ་པའི་གི་ཚད་དེ་འདྲས་བྱས་ནས་མཆོང་གི་ཡོད་མ་རེད། སྐད་ཅིག་དང་པོ་ཁོ་རང་གི་ཚད་དེ་ནས་མཆོང་བསམ་པ་ཅིག་མ་གཏོགས་ཕྱི་མ་ཡང་དེ་ནས་ཕྱི་མ་མཆོང་པའི་སྐབས་ད་ཕྱི་མ་ངས་རྗེས་ལ་མཆོང་ཡ་དེའི་གི་ཚད་དེ་ལས་ཕར་མཆོང་པ་ཚད་བརྒལ་བ་ཅིག་མཆོང་གི་བསམ་པའི་སྒོ་ནས་མཆོང་བ་མ་རེད། གཅིག་བྱས་རེད་བ། དེ་འདྲའི་མཆོང་མ་ཐུབ། ཀུན་སློང་ཡོད་ན་ཡང་མཆོང་མ་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ལབ་པས་ན། ལུས་ཀྱི་རྐྱེན་མ་ཚང་བ་རེད། ལུས་ཡང་བ་ལ་སོགས་པ་དེ་འདྲས་མེད་པ། གཅིག་ནང་གི་ཁོག་གི་ན་ཚ་གི་དབང་གིས་ལུས་ལྗིད་ཁོག་ཚ་པོ་ཆགས་ནས་མཆོང་མ་ཐུབ་པ་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་དེའི་གཞུག་གུ་ལ་ནི་དེ་འདྲས་ཨ་ནི་ལུས་ཀྱི་ག་རེ་ཟེར་བ་རེད། ལུས་ཀྱི་ན་ཚ་དང་ནད་དེ་ཚོ་ཕར་སངས་བྱས་ནས་ཡང་མཆོང་ཡག་རྦད་དེ་གཅིག་གི་ལུས་ཀྱི་ནད་དེ་ཚོ་ཕར་བསལ་བྱས་ནས་དེ་ནས་ཡང་རང་སྟོབས་ཀྱིས་དཔེ་མཐའ་མེད་དུ་ཕར་བསལ་ཡག་ཅིག་མཐའ་མེད་དུ་འཕེལ་ཡག་གི་དེ་འདྲས་ཀྱང་ནུས་པ་བྱེད་ཡག་ཡོད་རེད་ཟེར་ན་དེ་ཡོད་མ་རེད་གསུང་ཡག་གི། ད་ཚིག་རྐང་ཕྱི་མ་གཉིས་དེ་རེད། ཚིག་རྐང་ཕྱི་མ་གཉིས་དེ། ཚིག་རྐང་ཕྱི་མ་གཉིས་དེ། རྩོལ་བས་རིམ་གྱིས་མི་མཐུན་ན། བསལ་ན་རང་སྟོབས་ཉིད་དུ་གནས་ཟེར། ད་དེ་ག་རེ་གསུངས་པ་ཟེར་ན། ད་ད་ལྟ་བསམ་བློ་ནང་ལོགས་ལ་ཀུན་སློང་ཅིག་ཡོད་པ་ཅིག་མཆོང་ཡག་གི་ཀུན་སློང་ཅིག་ཡོད་པ་ཅིག་ཡིན་ན་ཡང་ལུས་ཀྱི་མཐུན་རྐྱེན་མ་ཚང་བའི་དབང་གིས་མཆོང་མ་ཐུབ་པ་དེ་འདྲ་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ལུས་ཀྱི་མཐུན་རྐྱེན་དེ་བཟོ་རེད་བ། སྟོབས་དེ་སྐྱེད་འཇུག་རེད་བ། སྟོབས་སྐྱེད་ཡག་གི་ཟས་དེ་ཟ་རེད་བ། ལུས་ཀྱི་ནང་གི་ཁོག་གི་ན་ཚ་བད་ཀན་འདྲ་བོ་དེ་ཚོ་ཡང་ཕར་སངས་ཕར་སེལ་བར་བྱས་ནས་དེ་ནས་རང་ཉིད་ཀྱིས་མཆོངས་པ་ཡིན་ན་དེ་འདྲ་མཆོངས་པ་དེ་ཡང་མཐའ་མེད་དུ་འཕེལ་བ་མཆོང་ཐུབ་ཡ་ཅིག་ཡོད་རེད་པས་ཟེར་ན། མཐའ་མེད་པ་འཕེལ་བ་རྦད་དེ་ཚད་མ་འཇལ་ཚད་འཇལ་ཡ་མེད་དེ་ཉིད་མཆོང་ཐུབ་ཡ་དེ་འདྲ་ཡོད་རེད་ཟེར་ན་དེ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ད་དེ་འདྲའི་གི་ལུས་ཀྱི་མཆོང་ཡ་ལ་སོགས་པ་དེ་ཚོ་ཚད་ངེས་ཅན་རེད། རེད་བ། ཚད་ངེས་ཅན་རེད། ལུས་ཀྱི་སྟོབས་ཀྱིས་ད་སོ་སོ་གི་ལུས་སྟོབས་ཀྱི་སྟོབས་ཀྱིས་དེ་ནས་བར་དུ་མཆོང་མ་ཐུབ་ཡ་དེ་ཚད་ངེས་ཅན་ཅིག་རེད་མ་གཏོགས་དེ་ནས་མཐའ་མེད་དུ་འཕེལ་ཡ་དེ་མཐའ་མེད་པའི་བར་མཆོང་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། བྱས་ན་རང་སྟོབས་ཉིད་དུ་གནས། སོ་སོའི་ལུས་སྟོབས་དེ་གིས་ད་ལྟའི་གི་ཤ་རུས་གདོས་བཅས་ཀྱི་ཕུང་པོ་གི་ལུས་སྟོབས་དེ་གི་རང་ནི་ལུས་དེའི་སྟོབས་ཀྱིས་ཚད་ངེས་ཅན་ཅིག་མཆོང་ཡ་ཅིག་མ་གཏོགས་ཚད་མེད་པ་ཅིག་མཆོང་ཡ་གི་ནུས་པ་དེ་མེད་པ་རེད། རེད་བ། སོ་སོ་གི་ལུས་དེ་ལ་དཔག་པ་གི་རེད་བ། མཆོང་ཡ་ཅིག་གནས་ཀྱི་ཡོད་རེད། མ་གཏོགས་དེ་ལས་མཐའ་མེད་དུ་འཕེལ་ཡ་ཅིག་ཡོད་མ་རེད་གསུང་ཡ་ཅིག་རེད་ཤག་ད་དེ་ཡིན་དུས་ད་ལུས་ལ་བརྟེན་པའི་གི་ཡོན་ཏན་ལུས་ཀྱི་ད་ལུས་ལ་བརྟེན་པའི་གི་ད་མཆོང་རྒྱག་ལ་སོགས་པ་ག་རེ་བྱེད་དགོས་བྱུང་ན་ཡང་ད་ཅིག་གི་ལུས་ཀྱི་སྟོབས་ལ་ལྟོས་དགོས་ཡ། འབད་རྩོལ་ལ་ལྟོས་དགོས་ཡ། དེ་འདྲ་ཅིག་ཡིན་ཙང་ད་ལུས་ཀྱི་འདེགས་འཇོག་བྱེད་ཡ་ལ་སོགས་པ་འོ་ད་འདེགས་པ་དང་མཆོང་བ་ལ་སོགས་པ་ག་རེ་བྱེད་དགོས་ཡིན་ན་ཡང་ད་སོ་སོའི་གི་ལུས་སྟོབས་དེ་ག་རང་གི་དཔག་ཚོད་དེ་ག་རང་གི་ཅིག་གི་ཚད་ཡོད་པ་ཅིག་མ་གཏོགས་དེ་ལས་ཚད་བརྒལ་བ་ཅིག་མཆོང་ཐུབ་ཀྱི་མ་རེད་གསུང་ཡ་ད་དེ་རེད། རེད་བ། ད་དེ་དེ་གི་ལུས་ཀྱི་སྤྱོད་ལམ་ལ་བརྟེན་པའི་གི་ཅིག་ཡོད་རེད་བ། ད་ཡོན་ཏན་ཟེར་ནས་མི་འདུག་དེ་ཚོ་མཐའ་མེད་དུ་འཕེལ་ཡ་མི་འདུག་རེད་བ། མཐའ་མེད་དུ་འཕེལ་ཡ་མི་འདུག་དེ་རེད། དེ་ནས་ད་སེམས་ཀྱི་ཡོན་ཏན་ཟེར་ཡ་དེ་ནང་བསམ་བློ་བཏང་ནས་གོམས་པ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 ་བྱས་པ་ཡིན་དུས་གོམས་པ་མཐའ་མེད་དུ་འཕེལ་བ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ནམ་རྒྱུན་ངས་ཁ་སང་ཞུས་ཟིན་པ་ཐོས་བསམ་སྒོམ་གསུམ་ཟེར་དུས་ག་ལ་གོམས་པ་གིས་ཡོན་ཏན་མང་པོ་ཞིག་སྐྱེ་ཡོང་གི་རེད། གསར་པ་སྐྱེ་ཡོང་གི་རེད། མང་པོ་མང་པོ་ཞིག་སྐྱེ་ཡོང་གི་རེད་བ། ཐོས་པ་བྱས། ཐོས་པ་བྱས་ཟེར་དུས་ང་ཚོ་སློབ་སྦྱོང་བྱེད་ཡ་དེ་རེད་བ། བསམ་པ་བྱས་ཟེར་དུས་བསམ་བློ་བཏང་ཡ་དེ་རེད་བ། བསམ་བློ་བཏང་ནས་དེ་གོམས་འདྲིས་བྱས་ནས་སྒོམ་རྒྱག་ཡ་དེ་རེད་བ། སྒོམ་རྒྱག་པ་ལ་བརྟེན་ནས་ཡོན་ཏན་མང་པོ་སྐྱེ་གི་རེད་ཟེར་ཡ་གི་སྔོན་བྱོན་གྱི་སྐྱེས་བུ་དམ་པ་མང་པོ་གསུང་གི་འདུག་བ། གང་འདྲས་རེད་ཟེར་ན་ཐོས་པ་དང་བསམ་པ་ལས་གོམས་པ་བྱས་ནས་མང་པོ་སྐྱེ་གི་རེད། སྒོམ་རྒྱག་དགོས་གསུང་ཡ་དེ་རྒྱུ་མཚན་དེ་རེད་བ། ང་ཚོ་སྒོམ་རྒྱག་ཡ་དེ་དཔེ་གལ་ཆེན་པོ་གསུང་གི་ཡོད་རེད་བ། སྒོམ་རྒྱག་ཡ་གལ་ཆེན་པོ་ཞིག་སྒོམ་རྒྱག་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། སོ་སོ་གི་སྔར་མེད་པའི་ཡོན་ཏན་མང་པོ་ཅིག་གསར་དུ་དཔེ་གསལ་པོ་ཆགས་ཡོང་གི་ཡོད་རེད་རོ། གསལ་པོ་ཆགས་ཡོང་གི་ཡོད་རེད། དཔེར་ན་རྗེ་བཙུན་མི་ལ་ཆ་བཞག་པ་ན་སྒོམ་གནས་དབེན་པ་རི་ཁྲོད་ལ་ཡང་སྒོམ་བརྒྱབ་ནས་དེ་ནས་བསམ་གྱི་ཡོན་ཏན་མཐར་ཕྱིན་པ་ཅིག་ཐོབ་པ་རེད་བ། དེ་ཡིན་དུས་ག་ལ་ནམ་རྒྱུན་རྗེ་བཙུན་མི་ལ་རང་གིས་གསུངས་ཡོད་རེད། སེམས་ལ་བྱ་ར་བྱས་པས་སྣང་བ་དཔེ་ཆ་ཤར། སེམས་ལ་བྱ་ར་བྱས་ཡོང་དུས་དེ་ནས་ནང་གི་ཡོན་ཏན་མང་པོ་ཅིག་གསར་དུ་སྐྱེ་ཡ་ཅིག་རེད་བ། སྔར་མེད་ད་ཅིག་གི་ཡོན་ཏན་སྔར་མེད་དེ་ཉིད་ཀྱི་བློ་མང་པོ་ཞིག་སྐྱེ་ཡ་ཅིག་དེ་སེམས་ལ་བྱ་ར་བྱས་ཟེར་དུས་སེམས་ལ་བསམ་བློ་བཏང་། དེ་ནས་སྒོམ་རྒྱབ། སྒོམ་རྒྱབ་ཡོང་དུས་ག་ལ་ཡོན་ཏན་མཐའ་མེད་དུ་འཕེལ་འགྲོ་ཡ་ཅིག་གསུང་གི་ཡོད་རེད་བ། ད་དེ་ཡིན་དུས་ལུས་ལ་བརྟེན་པའི་ཡོན་ཏན་དེ་མཐའ་མེད་དུ་འཕེལ་ཡ་མི་འདུག་ད། ད་དེ་གསུང་གི་ཡོད་རེད། འོ་དེ་བྱས། ད་དེ་ཞུ་འོ་ལ་ཡ། ད་ཡ་གི་མགོ་དེ་ལ་ཡ། སེམས་ཀྱི་ད་ང་ཚོ་ཉེར་ལེན་རིགས་འདྲ་སྔ་མ་སྔ་མ་ལས་ཕྱི་མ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 ་གསལ་དུ་གསལ་དུ་ཕྱིན་བྱས་ནས་མཐའ་མེད་དུ་འཕེལ་གྱི་རེད་ལབ་དུས་ག་ལ་དེ་ལ་རྩོད་པ་ཚུར་བཀོད་ནས། ད་རང་ལུགས་ཀྱི་ཉེར་ལེན་སྔ་མ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་གསལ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 ་ཕྱིན་ནས་རེད་བ། དེ་ནས་མཐའ་མེད་དུ་འཕེལ་གྱི་རེད་ལབ་ཡོང་དུས་འདི་ལ་རྩོད་པ་བཀོད་པ། ཚུར་རྩོད་པ་བཀོད་ནས་རྩོད་པ་བཀོད་བཞག་པ་དེ་ལན་སྐྱོན་པ་དེ་རྩོད་སྤོང་གི་ལན་དེ། རྩོད་སྤོང་གི་ལན་དེ་རེད། དེ་རེད་བ། ད་རྩོད་སྤོང་རྩོད་པ་ག་འདྲ་སེ་བཀོད་དགོས་ལབ་ན། རྩོད་པ་ག་འདྲ་སེ་བཀོད་དགོས་ལབ་ན། དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་ཉེར་ལེན་སྔ་མ་སྔ་མ་ལས། ཉེར་ལེན་སྔ་མ་སྔ་མ་གི་རིགས་འདྲ་སྔ་མ་སྔ་མ་འཕེལ་ནས་དེ་ནས་ཡང་ཐ་མ་ཐ་མ་དེ་མཐའ་མེད་དུ་འཕེལ་གྱི་རེད་ཟེར་ལབ་ཡོང་དུས་ག་ལ། དེ་འདྲ་ཡིན་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པ་ཐལ་གྱི་འདུག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པ་ཐལ་གྱི་འདུག་གང་ཡིན་ཟེར་ན་བརྩེ་བ་ཟེར་ཡ་དེ་ཐོག་མ་མེད་པ་ནས་རིགས་འདྲ་སྔ་མ་ལས་སྐྱེ་བས་ཞེས་ལབ་ཡོད་ན། རེད་བ། བརྩེ་བ་ཟེར་ཡ་དེ་རིགས་འདྲ་སྔ་མ་སྔ་མ་ལས་སྐྱེ་གི་ཡོད་རེད་བ། ད་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་བྱས་ནས་སྡུག་བསྔལ་གྱི་རྒྱུན་རིང་པོ་གོམས་པ་ལ་བརྟེན་ནས་སྙིང་རྗེ་སྐྱེ་གི་ཡོད་རེད་བ། བརྩེ་བ་སྙིང་རྗེ་ཆེན་པོ་ཟེར་ཡ་དེ་སྐྱེ་གི་ཡོད་རེད་བ། སྡུག་བསྔལ་གྱི་རྒྱུན་རིང་པོ་གོམས་པ་མེད་ན་སྙིང་རྗེ་སྐྱེ་ཡ་མི་འདུག་ཟེར། ད་རྗེ་བཙུན་རེད་མདའ་བས་ཀྱི་སྙིང་རྗེ་སྐྱེ་ཡ་རྒྱུ་དེ་རྒྱུན་རིང་པོ་གོམས་པ་གསུངས་ཡོད་རེད་བ། དེ་ཡིན་དུས་ག་ལ་ད་དེ་འདྲའི་ཞིག་ལབ་ཡོང་དུས་ག་ལ་ཨ་ནི་སེམས་ཅན་ཐམས་ཅད་རྒྱུད་ལ་སྙིང་རྗེ་ཡོད་པ་ཐལ་གྱི་འདུག་ད། གང་ཡིན་ཟེར་ན་སྙིང་རྗེ་ཟེར་ཡ་དེ་རང་གི་རིགས་འདྲ་སྔ་མ་སྔ་མ་ལས་སྐྱེ་གི་འདུག་ལབ་ཡོང་དུས་དེ་ལ་ཡང་སྐྱོན་མེད་ཀྱི་ལན། ད་ཚུར་རྩོད་པ་བཀོད་ཡོང་དུས་ཕར་སྐྱོན་མེད་པ་བཟོ་ཡ་དེ་ལ་རྩོད་སྤོང་གི་ད་རྩོད་པ་སྤོང་བ་ཟེར་དེ་རེད། རྩོད་པ་དེ་དེ་ང་ལ་ཡང་སྐྱོན་མི་འདུག་ཟེར་ལན་རྒྱབ་པ་ཞིག་རྩ་བ་དེ་དེ་རེད། བརྩེ་རང་ས་བོན་ལས་བྱུང་བ། གལ་ཏེ་ས་བོན་ག་ས། གལ་ཏེ་རང་ས་བོན་རྒྱུ་ཅན་ས། མི་མཐུན་ཕྱོགས་ཀྱིས་གནོད་མེད་ན། སེམས་ལ་དེ་ལ་ས། སེམས་ལ་དེ་དག་ཉིད་དུ་འགྱུར། ད་དེ་ང་ཚོའི་ནམ་རྒྱུན་ད་དེ་ཡིན་དགོས་རེད། ང་ཚོས་བྱང་ཆུབ་སེམས་དཔའ་ལ་ལམ་སྦྱར་བས་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་སངས་རྒྱས་ཀྱི་ལམ་ལྔ་བཞག་ཡོད་རེད། ད་ཐེག་ཆེན་གྱི་ལམ་ལྔ་བཞག་ཡོད་རེད་བ། དེ་ཡིན་དུས་ག་ལ་དཔེར་ན་མཐོང་ལམ་ཟེར་གྱི་འདུག་བྱང་ཆུབ་སེམས་དཔའ་མཐོང་ལམ་པ་ཟེར་ཐོབ་ཡོང་དུས་ག་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་མཐོང་ལམ་ཐོབ་ཚར་བའི་རྗེས་ན་ཁོང་ཁྲོ་སྤངས་པའི་སྐད་ཆ་མ་རེད། ཡིན་ན་ཡང་སྙིང་རྗེ་གི་རྒྱུན་ཅིག་ཞེ་པོ་ཅིག་གོམས་པའི་ཤུགས་ཀྱིས་སྙིང་རྗེ་ངང་གིས་གནས་ཀྱི་ཡོད་པ་ཡིན་ཙང་སྙིང་རྗེ་དེ་ཤུགས་ཀྱིས་ད་ཤུགས་དེ་སྙིང་རྗེ་ཆེ་བ་ཅིག་ཤུགས་ཆེ་ཡ་ཅིག་སྐབས་འཁེལ་བསྡད་དུས་ག་ལ་གཞན་ལ་བརྩེ་བའི་བློ་དེ་ཤུགས་ཆེ་བ་སླེབས་པའི་སྐབས་ལ་ཡིན་དུས་བདག་ཉིད་ཡིན་དུས་ག་ལ་གཞན་ལ་ཅིག་གིས་སྡང་བའི་བློ་དེ་དུས་ནམ་ཡང་སྐྱེ་གི་ཡོད་མ་རེད། སྐྱེ་འཇུག་གི་ཡོད་མ་རེད། སྙིང་རྗེ་ཤུགས་ཆེ་བ། སྙིང་རྗེ་དེ་ཡང་རང་གི་རིགས་འདྲ་སྔ་མ་སྔ་མ་སྔ་མ་ལས་རྒྱུན་རིང་པོ་གོམས་པའི་ཤུགས་ཀྱིས་དེ་ནས་སྙིང་རྗེ་གཅིག་གི་གོམས་པ་ཤུགས་ཀྱིས་དེ་ནས་བདག་མེད་པའི་དོན་གནས་ལུགས་མངོན་སུམ་རྟོགས་ཡོང་དུས་དེ་ནས་དེའི་ཤུགས་ཀྱིས་དེ་ནས་སྙིང་རྗེ་སྦྱོར་བ། གྲོགས་སྙིང་རྗེ་སྦྱོར་བ། སྙིང་རྗེ་དེ་ད་ག་རེ་ཟེར་གྲོགས་ཟེར་བ་རེད། ད་སྙིང་རྗེ་སྦྱོར་བ། ད་སྙིང་རྗེ་དེ་མ་གི་ཚོགས་ལམ་དང་སྦྱོར་ལམ་དང་དེ་འདྲའི་སྐབས་ལ་སྙིང་རྗེ་ཞེ་པོ་ཅིག་གོམས་པའི་ཤུགས་ཀྱིས་དེ་ནས་བྱང་ཆུབ་སེམས་དཔའ་མཐོང་ལམ་པ་དེ་ལ་ཡང་སྙིང་རྗེ་ངང་གིས་ཡོང་ཡ་ཅིག་བདག་ཉིད་དུ་དཔེ་དེ་ངང་གིས་བདག་ཉིད་རེད་ལབ་དུས་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་ཏེ་ཉིད་ཅིག་རེད་བ། སེམས་ཅན་གྱི་དོན་བྱེད་པས་ན་སྙིང་རྗེ་གཞན་དབང་དུ་འགྲོ་ཡ། སེམས་ཅན་སྐྱེ་བ་བཞེས་པས་ན་སྙིང་རྗེའི་སྐྱེ་བ་ལེན་ཡ་རེད་བ། སྙིང་རྗེ་གི་དོན་སྐྱེ་བ་ལེན་ཡ། ང་ཚོ་བྱང་ཆུབ་སེམས་དཔའ་མཐོང་ལམ་གྱི་ད་སེམས་ཅན་གྱི་དོན་བྱེད་དུས་སྙིང་རྗེ་ཆེན་པོ་གཞན་དབང་དུ་བྱས་ནས་འགྲོ་དོན་གནང་གི་ཡོད་རེད། སྐྱེ་བ་བཞེས་ཡོང་ནས་སྙིང་རྗེ་གཞན་དབང་དུ་སྐྱེ་བ་ལེན་དུས་ག་ལ་དེ་ལ་ཡང་དུས་ནམ་ཡང་ཁྲོ་བའི་སྐབས་ཡོད་མ་རེད། ཁྲོ་བའི་སྐབས་མེད་ཡ་དེ་ད་དེ་འདྲ་བའི་གི་ཁྲོ་བའི་སྐབས་མེད་པ་དང་སྙིང་རྗེ་ངང་གིས་ཡོང་ཡ་དེ་སྔར་རིགས་འདྲ་སྔ་མ་སྔ་མ་གི་སྙིང་རྗེ་གོམས་པའི་ཤུགས་ཀྱིས་རིགས་འདྲ་སྔ་མ་སྔ་མ་གོམས་པའི་ཤུགས་ཀྱིས་དེ་འདྲ་བའི་བྱང་སེམས་མཐོང་ལམ་པ་དེའི་རྒྱུད་ལ་ཡང་སྙིང་རྗེ་རྦད་དེ་ངང་གིས་ཡོང་ཡ་ཅིག་དང་། དེ་སྙིང་རྗེ་གི་ལྡོག་ཟླ་འདྲ་བོ་དེ་མི་མཐུན་ཕྱོགས་འདྲ་བོ་དེ་ད་སྙིང་རྗེ་གི་ལྡོག་ཟླ་དེ་ག་རེ་རེད། ཁོང་ཁྲོ་དེ་རེད། ད་ཁོང་ཁྲོ་དུས་ནམ་ཡང་པའི་སྐྱེ་ཡ་མེད་རེད། སྐྱེ་ཡ་དཀའ་ཚར། ད་ང་ཚོ་ཡིན་ན་དཔེར་ན། དུག་ཡོད་ར། དུག་དེ་སྨན་གྱིས་དཔེ་དེ་གནོད་པ་མེད་པ་བཟོས་པ་ནང་བཞིན་ཆགས་བསྡད་ཡོད་ད། དུག་ལ་ཡང་སྨན་བརྒྱབ་ཡོང་དུས་དུག་དེས་སྨན་ག་རེ་ཟེར་ད་གནོད་ཡ་མེད་པ་བཟོས་བཞག་པ་ད། སྨན་དེའི་ནུས་པ་ལ་བརྟེན་ནས། སྨན་དེ་གི་ནུས་པ་ལ་བརྟེན་ནས་དེ་ནས་ཅིག་གི་དུག་དེ་གིས་གནོད་མ་ཐུབ་པ་བཟོ་ཡ་དེ་སྨན་དེ་ནུས་པ་བཟོས་པ་ནང་བཞིན་བྱས་ནས། དེ་ནས་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་པ་ཡིན་ཙང་ཁོང་ཁྲོ་གིས་གནོད་མི་ཐུབ་ཡ་ཅིག་ད་ཁོང་ཁྲོ་ཟ་བའི་སྐབས་མེད་ཟེར། དེ་རེད། ང་ཚོ་ནམ་རྒྱུན་བྱང་ཆུབ་སེམས་དཔའ་ཐོག་ལམ་པ་སྙིང་རྗེ་ག་རེ་ཟེར་ཁོང་ཁྲོ་སྐྱེ་ཡ་མེད་ཟེར། ད་རྩ་བ་དེ་རེད་ཤག་ད་ང་ཚོ་སྙིང་རྗེ་ཁོང་ཁྲོ་སྐྱེ་ཡ་མེད་ཟེར་རྩ་བ་གཅིག་འདི་བཞག་ཆོག་འདུག་བ། བྱང་ཆུབ་སེམས་དཔའ་ཐོག་ལམ་པའི་རྒྱུད་ལ་ཐོག་ལམ་པ་ལ་ཁོང་ཁྲོ་སྐྱེ་ཡ་མེད་ཟེར་ན་རྩ་བ་འདི་བཞག་ན་འགྲིག་འདུག་བ། རྩ་བ་འདི་རེད། ད་དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་ཐོག་ལམ་པ་འདི་ལ་ཡང་སྙིང་རྗེ་གི་ལྡོག་ཕྱོགས་ཁོང་ཁྲོ་སྐྱེ་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན། སྙིང་རྗེ་ངང་གིས་གནས་བསྡད་ཡོད་རེད་ཟེར་བ། སྙིང་རྗེ་ངང་གིས་གནས་ཡ་དེ་སྔར་ལམ་སྔོན་མ་གོང་མ་གཉིས་དེ་ཚོགས་ལམ་སྦྱོར་ལམ་སྐབས་ལ་སྙིང་རྗེ་གོམས་བསྡད་དུས་སྙིང་རྗེ་རེད་བ། དེའི་སྔོན་ལ་ཡང་སྙིང་རྗེ་སྐྱེ་དགོས་རེད་བ། ད་ཚོགས་ལམ་པའི་སྔོན་ལ་སྙིང་རྗེ་སྐྱེ་དགོས་རེད་བ། དེའི་སྔོན་ལ་སྙིང་རྗེ་སྒོམ་དགོས་རེད་བ། རང་ལ་དམིགས་པའི་སྙིང་རྗེ་སྒོམ་དགོས་རེད་བ། ད་སྙིང་རྗེ་གོམས་པ་ཤུགས་ཤུགས་ཀྱིས་བྱས་ནས་ཚོགས་ལམ་སྦྱོར་ལམ་ཕྱིན་ནས་དེ་ནས་ཐོག་ལམ་སྐྱེ་ཡོང་དུས་ག་ལ་སྙིང་རྗེ་ངང་གིས་འཇུག་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་རང་ལ་ཅིག་གིས་གཞན་ལ་ཡང་གནོད་པ་བྱེད་ཡག་གི་ཞེ་སྡང་ལ་སོགས་པ་གནོད་པ་མེད་པ་ཡིན་ཙང་ད་གནོད་པ་ཡོད་མ་རེད། དེ་འདྲ་ཡིན་ཙང་ད། སེམས་ཅན་ཀུན་ལ་ཡང་སྙིང་རྗེ་ཡོད་པས་ཐལ་བའི་སྐྱོན་མི་འདུག་ཟེར་བ། སེམས་ཅན་ཀུན་ལ་སྙིང་རྗེ་ཡོད་པས་ཐལ་བའི་སྐྱོན་ཡོད་མ་རེད། རེད་བ། ད་སྙིང་རྗེ་ཡོད་པས་ཐལ་བའི་སྐྱོན་ཡོད་མ་རེད། བྱས་ཙང་ད་བྱང་ཆུབ་སེམས་དཔའ་ཚོགས་ལམ་ཐོག་ལམ་མ་ཐོབ་པ་ཡིན་ན། ཐོག་ལམ་མ་ཐོབ་པ་ཡིན་ན། ད་ཐོག་ལམ་མ་ཐོབ་པ་བྱས་ཚོགས་ལམ་སྦྱོར་ལམ་སྐབས་ལ་སྙིང་རྗེ་ཞིག་གོམས་པ་ཅིག་ཡོད་རེད་བྱས་ཡིན་ན་ཡང་ཞེ་པོ་ཅིག་གོམས་པ་ཤུགས་ཆེན་པོ་ཅིག་སླེབས་ཡོད་མ་རེད། ད་གོམས་རྒྱུ་ལྷག་བསྡད་ཡོད་རེད་བ། སྙིང་རྗེ་སྔ་མ་སྔ་མ་ལ་ལྟོས་ཏེ་ད་ཡོད་རེད་བྱས་ཡིན་ན་ཡང་གོམས་ཡག་དེ་ཤུགས་ཆེན་པོ་ཅིག་མེད་པ་ཡིན་དུས་ཡང་དཔེར་ན་ཚོགས་ལམ་པ་ལ་ཡང་ཁོང་ཁྲོ་ཟ་ཡ་འདུག་བ། བྱང་ཆུབ་སེམས་དཔའ་ཚོགས་ལམ་པ་ཁོང་ཁྲོ་ཟ་ནས་ཡང་རྒྱུད་བཅོམ་ནས་ཅིག་གིས་སྡིག་པ་ཟ་ཡ་དེ་འདྲ་ཡོང་གི་ཡོད་རེད། ད་བྱང་ཆུབ་སེམས་དཔའ་ཐོག་ལམ་པ་ལ་དེ་དུས་ནམ་ཡང་མེད། སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་ཏེ་སྙིང་རྗེ་ཆེན་པོ་ངང་གིས་འཇུག་པའི་གི་བདག་ཉིད་ཅིག་གིས་ད་གང་ཟག་བྱང་ཆུབ་སེམས་དཔའ་དེ་ལ་ཡང་སྙིང་རྗེ་གི་ལྡོག་ཕྱོགས་འདྲ་བོ་ཁོང་ཁྲོ་དུས་ནམ་ཡང་ཡོད་མ་རེད། མེད་པ་ཡིན་ཙང་དེ་འདྲའི་མེད་ཡ་དེ་སྔར་གོམས་པའི་ཤུགས་ཀྱིས་ཡོང་བ་རེད། བྱས་ཙང་གོམས་པའི་ཤུགས་ཀྱིས་ཡོང་བ་རེད། དེ་གཅིག་བྱས། དེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྙིང་རྗེ་ཡོད་པར་ཐལ་བའི་སྐྱོན་མེད། དེ་གཅིག་བྱས། དེ་ནས་དེའི་གཞུག་གུ་ལ་ཡང་། སྙིང་རྗེ་ཟེར་ཡ་དེ་གོམས་པ་དང་མ་འཕྲད་ན། གོམས་པ་མཐའ་མེད་དུ་འཕེལ་བ་དེ། སྙིང་རྗེ་ཟེར་ཡ་དེ་ཡང་ནས་ཡང་དུ་གོམས། ཡང་ནས་ཡང་དུ་སྙིང་རྗེ་གཞན་དབང་དུ་ཕྱིན་བྱས་ནས་སྙིང་རྗེ་གོམས་བསྡད་པ་ཡིན་ན་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་པའི། ད་འཕེལ་ཡ་ཡོད་པ་དེ་རྩ་བ་འདི་རེད། དེ་དག་གོམས་པ་སྔ་མ་དང་སྔ་མའི་སེམས་ཤུགས་བརྩེ་བ་དང་ཆགས་བྲལ་བློ་སོགས་གཞན་དག་གིས་བསལ་བ་ཡིས་ནི་རྩ་བ་ཡིན་ས། ད་གོམས་པ་ཟེར་ཡ་དེ། སྙིང་རྗེ་གོམས་པ་མཐའ་མེད་དུ་འཕེལ་ཡ་དེ་ཡང་། གོམས་པ་དེ་ཆགས་དུས་སྙིང་རྗེ་གོམས་པ་དེ་ཆགས་དུས་རེད་བ། དེ་ཙམ་མ་ཟད་པའི་གི་ཤེས་རབ་ཡིན་ན་ཡང་ཤེས་རབ་བསམ་ད་བསམ་བློ་བཏང་ཡ་དེ་རེད་བ། ང་ཚོ་བསམ་བློ་བཏང་པ་ཡིན་ན་ཤེས་རབ་འཕེལ་གི་འདུག་བ་ང་ཚོ། རེད་བ། ང་ཚོ་ཤེས་རབ་འཕེལ་ཡ་ལ་རྗེ་བཙུན་འཇམ་པའི་དབྱངས་གཟུངས་སྔགས་བསགས་ནས་ཤེས་རབ་འཕེལ་གི་རེད་ཟེར་ཅིག་ལབ་གི་ཡོད། ཡིན་ན་ཡང་དེ་ཡག་ཤོས་ནང་ནས་ཡག་ཤོས་དེ་བསམ་བློ་བཏང་ཡ་དེ་རེད་འདུག་བ། བསམ་བློ་བཏང་ཡ་དེ་ཤེས་རབ་འཕེལ་གི་འདུག་བ། བསམ་བློ་གཅིག་བཏང་གཉིས་བཏང་གསུམ་བཏང་དེ་ནས་བསམ་བློ་དཔྱད་པ་བྱེད་པའི་དབང་གིས་ཤེས་རབ་འཕེལ་འགྲོ་གི་འདུག་བ། རེད་བ། ཤེས་རབ་འཕེལ་གི་ཡོད་རེད། དེ་ནང་བཞིན་བྱས་ནས་དཔེར་ན་འདོད་ཆགས་ཅན་ཡོད་ན་ཡང་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་བསྒོམས་པས་ན་འདོད་ཆགས་ཆུང་འགྲོ་གི་འདུག་བ། རེད་བ། འདོད་ཆགས་ཆུང་འགྲོ་ཡ། ཞེ་སྡང་གི་གཉེན་པོ་བྱམས་པ་བསྒོམས་པས་ན་ཞེ་སྡང་ཆུང་འགྲོ་ཡ། ད་དེ་མཐའ་མེད་དུ་རེད་བ། ཆགས་བྲལ་ལ་སོགས་བློ་ཞིག་དེ་ཚོ་གོམས་པའི་ཤུགས་ཀྱིས་ཡོང་གི་འདུག་བ། གོམས་པ་ཡོད་ན་མཐའ་མེད་དུ་འཕེལ་འགྲོ་ཡ་ཅིག་འདུག་བ། དཔེར་ན་ང་ཚོ་འདོད་ཆགས་ཅན་མི་གཅིག་གིས་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་བསྒོམས་པས་ན་ཉི་མ་རྟག་པར་རེ་བཞིན་མི་སྡུག་པ་བསྒོམས་མི་སྡུག་པ་བསྒོམས་པས་ན་མཐའ་ལ་ཡང་མི་དེ་ལ་ཡང་ཡུལ་དེ་ལ་ཆགས་པའི་ཆགས་པ་དེ་སྐྱེ་ཡ་མེད་པ་ཅིག་རེད་བ། ཆགས་འགྲོ་གི་རེད་བ། སྐྱེ་ཡ་མེད་ན་མཐའ་ལ་ཡང་འདོད་ཆགས་སྤངས་པ་ཅིག་ཡོང་གི་རེད་བ། འདོད་ཆགས་སྤངས་འགྲོ་ཡ་དེ་གོམས་པའི་ཤུགས་ཀྱིས་ཡོང་གི་རེད་མ་གཏོགས་འདོད་ཆགས་སྤངས་ཐུབ་ཡ་ཡོད་མ་རེད་བ། ལས་སླ་པོ་ཞིག་ཡོད་མ་རེད་བ། འདོད་ཆགས་ཀྱི་ཉེས་དམིགས་བསམ། འདོད་ཆགས་ཀྱི་སྐྱོན་བསམ་པའི་ཐོག་ནས་འདོད་ཆགས་ཀྱི་ལྡོག་ཕྱོགས་ཀྱི་གཉེན་པོ་དེ་གོམས་པ་ཡིན་ན་འདོད་ཆགས་བྲལ་བའི་སྤངས་པ་ཅིག་ཐོབ་འགྲོ་ཡ་ཡོད་རེད་བ། ད་དེ་འདྲ་ཡོང་གི་རེད། འདོད་ཆགས་བྲལ་བའི་བློ་ཅིག་སྐྱེ་ཡ་ཡོད་རེད། དེ་ནང་བཞིན་བྱས་ནས་ད་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་གོམས་པའི་དེ་ཡང་གསལ་དུ་གསལ་དུ་འགྲོ་ཡ་དེ་གོམས་པས་ཡོང་གི་ཡོད་རེད། སྙིང་རྗེ་སྐྱེ་ཡ་དེ་ཡང་གོམས་པས་ཡོང་གི་ཡོད་རེད། ཤེས་རབ་སྐྱེ་ཡ་དེ་གོམས་པས་ཡོང་གི། དེ་ནས་སྔ་མ་སྔ་མ་ལ་ལྟོས་ཏེ་ཕྱི་མ་ཕྱི་མ་གསལ་རུ་གསལ་རུ་འགྲོ་ཡ་དེ་སྔར་གོམས་པ་དེ་གི་ཤུགས་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་གི་ཡོན་ཏན་མཐའ་མེད་དུ་འཕེལ་ཡ་གི་རྩ་བ་འདྲ་བོ་དེ་གོམས་པ་དེ་རེད། རེད་བ། མཐུན་རྐྱེན་གོམས་པ་དེ་མ་བྲལ་བས་ན་དེ་ཡོང་གི་རེད། དེ་ཅིག་བྱས་རེད་བ། དེ་ཅིག་བྱས། ད་དེའི་གཞུག་གུ་ལ་ཡང་གོམས་ནས་ད་ཅིག་གི་དཔེ་འདྲ་པོ་བཞག་པ་ཡིན་ན་གོམས་ནས་ད་ གཅིག་གི་ཡོན་ཏན་སྐྱེ་ཡོད་པ་མཐོང་ཡ་ཡོད་པ་དེ་ག་རེ་རེད་ཟེར་ན་རྩ་བ་རེད། གོམས་ནས་བརྩེ་བའི་བདག་ཉིད་དེ། ཆགས་བྲལ་ཆགས་དང་ཞི་ལོ་ཡིན་ལོ་བཞིན། ད་དེ་དཔེ་དགོས་ཀྱི་ཡོད་རེད་བ། དཔེར་ན་གོམས་པ་ལ་བརྟེན་ནས་ནི་གང་འདྲས་སེ་ཡོང་གི་འདུག་ལབ་ན། གོམས་པ་ལ་བརྟེན་ནས་བརྩེ་བའི་བདག་ཉིད་ད་ལྟ་བྱང་ཆུབ་སེམས་དཔའ་མཐོང་ལམ་པ་ཆ་བཞག་པ་ཡིན་ན། མཐོང་ལམ་པ་དེ་ཁོང་ཁྲོ་སྐྱེ་ཡ་མེད་པ། ཁོང་ཁྲོ་མངོན་དུ་གྱུར་ཡ་མེད་པ་དེ་སྙིང་རྗེ་གོམས་པའི་དབང་གིས་ཡོང་གི་ཡོད་རེད། ད་རེད་བ། སྙིང་རྗེ་གོམས་པའི་དབང་གིས་བདག་ཉིད་བྱ་ཡ་དེ། ད་བརྩེ་བའི་བདག་ཉིད་ཟེར་དུས་ང་ཚོ་བདག་ཉིད་ཆེན་པོ་ཟེར་དུས་ནམ་རྒྱུན་བདག་ཉིད་ཆེན་པོ་ཟེར་དུས་ག་ལ་སྙིང་རྗེ་གོམས་པ་ཤུགས་ཆེ་བའི་དབང་གིས། གཞན་ལ་འཚེ་བའི་བློ་དུས་ནམ་ཡང་མ་སྐྱེས་པའི་སྐབས་དེ་ལ་ཡང་སྙིང་རྗེའི་བདག་ཉིད་ཟེར་གྱི་རེད། བདག་ཉིད་ཆེན་པོ་ཟེར་མིང་ཐོགས་ཡ་རེད་མ་གཏོགས། སྙིང་རྗེ་ཆེན་པོ་ཡོད་པ་ཙམ་གྱིས་བདག་ཉིད་ཆེན་པོ་ལབ་ཆོག་གི་ལབ་ཡ་ཡོད་ས་མ་རེད། སྙིང་རྗེ་ངང་གིས་རྦད་དེ་གནས་པའི་མཐུ་ལ་བརྟེན་ནས། དེ་ནས་གཞན་ལ་ཅིག་གི་ཁོང་ཁྲོ་གི་བློ་དུས་ནམ་ཡང་སྐྱེ་ཡ་མེད་པའི་སྐབས་སུ་གྱུར་པའི་གི་ད་གང་ཟག་དེ་ལ་སྙིང་རྗེའི་བདག་ཉིད་དུ་གྱུར་པ། འོ་ད་བདག་ཉིད་དུ་གྱུར་ཡ་དེ་ཡང་གོམས་པའི་དབང་གིས་ཡོང་གི་ཡོད་རེད། དེ་ནས་ཆགས་བྲལ་ཟེར་དུས་ག་ལ་དགྲ་བཅོམ་པ་དེ་ཚོ་ཆགས་པ་དང་བྲལ་བ་རེད་བ། དགྲ་བཅོམ་པ་ཆགས་པ་དང་བྲལ་བ་རེད་བ། དགྲ་བཅོམ་པ་ཆགས་པ་མེད་དེ་ཉིད་ཆགས་པ་སྐྱེ་ཡ་མེད་པ་དེ་ག་རེ་བྱས་ནས་བྱས་པ་རེད་ཟེར་དྲི་བ་བཀོད་པས་ན། ད་ཆགས་པ་མེད་པ་དེ་སྔར་དགྲ་བཅོམ་པ་དེ་སྔར་ཆགས་པ་མེད་པ་དེ་འདྲ་རེད་པས། དགྲ་བཅོམ་པ་དེ་དང་པོ་ནས་དགྲ་བཅོམ་པ་རེད་པས་ཟེར་ན་མ་རེད་བ། དང་པོ་སོ་སོ་སྐྱེ་བོ་ངང་དུ་རང་དང་རང་འདྲ་བ་གཅིག་པ་རེད་བ། ཡིན་དུས་ག་ལ་དེ་ཚོ་ཆགས་པ་དང་བྲལ་འགྲོ་ཡ་དེ་ཆགས་བྲལ་གྱི་ཆགས་པ་དང་བྲལ་ཡ་ལ་ཡང་ཆགས་པའི་ཉེས་དམིགས་སམ། ཆགས་པ་དེ་གི་ལྡོག་ཕྱོགས་དེ་གོམས་པའི་གོམས་པ་དེའི་དབང་གིས་ཆགས་པ་བྲལ་སོང་བ་རེད། དཔེ་དེ་དགོས་ཡ་འདུག་བ། འདོད་ཆགས་ལ་སོགས་པ་རེད་བ། ཡང་དགྲ་བཅོམ་པ་མང་པོ་ཞིག་ཕེབས་ཀྱི་ཡོད་རེད་བ། དགྲ་བཅོམ་པ་དེ་ཚོ་ནི་འདོད་ཆགས་སྐྱེ་ཡ་མི་འདུག་ཞེ་སྡང་སྐྱེ་ཡ་མི་འདུག་ག་རེ་བྱས་རེད་ལབ་ན། འདོད་ཆགས་སྐྱེ་ཡ་མི་འདུག་ཞེ་སྡང་སྐྱེ་ཡ་མེད་པ་ག་རེ་བྱས་ལབ་ན། འདོད་ཆགས་ཀྱི་གཉེན་པོ་མི་ལྡོག་པ་ཟེར་གྱི་རེད་བ། ཞེ་སྡང་གི་གཉེན་པོ་ད་ཅིག་གི་གཞན་ལ་བརྩེ་བའི་བློ། ད་གཞན་ལ་བརྩེ་བའི་བློ་ཟེར་ནི་མི་འདུག་སྡུག་བསྔལ་གྱི་ཁོང་ཁྲོ་གི་ཉེས་དམིགས་བསམ། རེད་བ། ཁོང་ཁྲོ་གི་ཉེས་དམིགས་བསམ་པ་དེ་འདྲའི་གི་ཤུགས་ཀྱིས་དེ་ནས་ཅིག་གི་རང་ལ་བརྩེ་བའི་བློ་གོམས་པའི་ཤུགས་ཀྱིས་དེ་ནས་ཆགས་པ་དང་བྲལ་འགྲོ་ཡ་ཅིག་དཔེ་མཐོང་ཡ་ཡོད་རེད། དེ་ཙམ་མ་ཟད་ཆགས་ཅན། འདོད་ཆགས་ཅན། ད་ལྟ་ང་རང་ཚོ་ཆགས་པ་དང་ལྡན་པའི་གང་ཟག་དེ་ལ་ཡང་འདོད་ཆགས་ཀྱི་གཉེན་པོ་མི་ལྡོག་པ་སྒོམ་བཅུག་པས་ན། དཔེར་ན་མི་གཅིག་གི་ལུས་ལ་ཡང་ཆགས་ཀྱི་ཡོད་ན། རེད་བ། ང་ཚོ་ཆགས་པ་སྐྱེ་སའི་ཡུལ་དེ་དབྱིབས་དང་ཁ་དོག་རེད་བ། དབྱིབས་དང་ཁ་དོག་དང་སྒྲ། ད་ང་ཚོ་འདོད་ཆགས་སྐྱེ་སའི་ཡུལ་དེ་ག་རེ། གཟུགས་སྒྲ་དྲི་རོ་རེག་བྱ། ང་ཚོ་འདོད་ཡོན་ལྔ་དེ་རེད་བ། དེའི་ནང་ནས་འདོད་ཡོན་ལྔ་ནང་ལ་གཟུགས་ཟེར་དུས་ད་ཅིག་གི་ཕྱི་དབྱིབས་དང་ཁ་དོག་བཟང་པོ་ཅིག་ལ་ང་ཚོ་ཆགས་ཀྱི་ཡོད་རེད་བ། དབྱིབས་དང་ཁ་དོག་བཟང་པོ་ཆགས་ཡོང་དུས་ད་མི་དང་མི་ཆགས་ཡོང་དུས་ག་ལ་མི་གི་གཟུགས་དབྱིབས་ཁ་དོག་གཉིས་ལ་ཆགས་ཀྱི་ཡོད་རེད་བ། མི་གི་དབྱིབས་དང་ཁ་དོག་གཉིས་ལ་ཆགས་ཀྱི་ཡོད་རེད་བ། མི་ཡི་དབྱིབས་དང་ཁ་དོག་གཉིས་ཆགས་ཡག་གི་ཁ་དོག་ཡོང་ས་དང་དབྱིབས་ཡོང་ས་ཡི་ཤ་དེ་ཡོད་རེད་བ། ད་ཤ་དེ་བཙོག་པ་ཡིན་པ་བསམ་བློ་བཏང་དགོས་རེད་བ་ད། རེད་བ། ཤ་དེ་པགས་པ་དེ་ཕར་བསིལ་བས་ན་ཕྱི་ལོགས་ལས་པགས་པ་དེ་གི་མདོག་དེ་དང་པགས་པ་དེ་གི་ད་ཅིག་གི་རྐང་ལག་ཅིག་ཡོད་རེད་བ། ད་རྐང་པ་ལག་པ་དང་དེ་ཚོ་མགོ་དང་དེ་ཚོ་གི་བཟོ་ལྟ་ཅིག་ཡོད་རེད་བ། དེ་ཚོ་གང་ག་ལོག་གི་ཕྱི་བཟོ་ལྟ་དེ་འདྲའི་ཡོང་བསྡད་ཡ་དེ་ལ་ཡ་ཆགས་པ་སྐྱེ་ཡ་དེ་བཀག་ཡག་གི་ཆེད་དུ་ཕྱིའི་པགས་པ་དེ་ཚོ་ཕར་བསིལ་བས་ན། བསིལ་བས་ན་ད་བསིལ་ནས་དེ་ནས་ཕ་གི་མཐའ་ཐུག་ན་ཀེང་རུས་ཆགས་ཀྱི་འདུག་བ། ཀེང་རུས་ཟེར་དུས་ང་ཚོ་དེ་ག་རེ་ཟེར་བ་ད། ག་རེ་ཟེར། སྨན་ཁང་དེ་འདྲའི་ནང་ལོགས་ལ་ཕར་གྱང་ལ་སྦྱར་འདུག་བ། ཐ་མ་ཐ་མ་བསིལ་བས་ན་དཔེ་དེ་རུས་པ་མ་གཏོགས་མི་འདུག་བ། ད་དེ་མ་གཏོགས་འགྲོ་ས་ཡོད་མ་རེད། ཕར་བསིལ་བས་ན་དེ་འདྲའི་བསམ་བློ་བཏང་དགོས་འདུག་མི་ལྡོག་པ་སྒོམ་ཟེར་དུས། མི་ལྡོག་པ་སྒོམ་དེ་འདྲའི་བསམ་བློ་བཏང་ཡོང་དུས་ག་ལ་སྔར་དཔེ་དེ་ཡིད་དུ་འོང་བ་ཞེ་པོ་ལྟ་སའི་ཡུལ་ཡིད་དུ་འོང་བ་ཅིག་ཡོད་པ་ཡིན་ན་ཡང་བསམ་བློ་དེ་འདྲའི་བཏང་ནས་རེད་བ། བཏང་ཡོང་དུས་ག་ལ་དེ་ལ་ཆགས་པའི་ཆགས་པ་ལྡོག་འགྲོ་གི་འདུག་བ། དེ་ང་ཚོས་ཡིད་ལོག་གི་འདུག་བ། ཡིད་ལོག་པ་མཐོང་ཡས་འདུག་བ་ཟེར་བ། སྔོན་མ་ང་ཞེ་པོ་དགའ་གི་འདུག་བྱས་ནས་དེ་གི་སྤྱོད་པ་དེ་ཚོ་བསམ་བློ་བཏང་ཡོང་དུས་ད་དཔེ་ཞེན་པ་ལོག་སོང་ཟེར་ཡ་ཅིག་ཡོད་རེད་བ། རེད་མ་རེད། ཞེན་པ་ལོག་སོང་ཟེར་ཡ་ད་དེ་འདྲའི་ཞེན་ལོག་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་མི་འདྲ་པོ་ཅིག་ལ་ཞེ་པོ་ཅིག་ཆགས་བསྡད་པ་ཅིག་དབྱིབས་དང་ཁ་དོག་ཆགས་བསྡད་པ་ཅིག་ཡིན་ན་ཡང་མི་དེ་གི་སྐྱོན་འདྲ་པོ་ཕྲན་ཚེགས་འདྲ་པོ་ཅིག་མཐོང་པ་ཡིན་ན་ཡང་མི་དེ་ལ་མ་དགའ་བ་ཆགས་འགྲོ་ཡ་རེད་བ། སྐད་ཆ་བཤད་སྟངས་རྣམ་འགྱུར་བསྟན་སྟངས་རེད་བ། དེ་ལ་བརྟེན་པའི་ལུས་དེ་ལ་བརྟེན་པའི་ཡོན་ཏན་ཅུང་ཟད་ཅིག་མར་ཉམས་པ་ཡིན་ན་ཆགས་པ་འགག་འགྲོ་གི་རེད་བ། རེད་མ་རེད། དེ་ཡིན་དུས་ག་ལ་ང་ཚོ་རྒྱལ་བ་བྱམས་པ་མགོན་པོ་གིས་དཔེ་ཆའི་རྒྱུད་བླ་མ་ཡིན་ན་གཅིག་ནང་ལོགས་ལ། ཆགས་པ་ལྡོག་སྟངས་དང་ཆགས་པ་སྐྱེ་སྟངས་རིམ་པ་ཅིག་ཡོད་རེད་རོ། ཆགས་པ་ག་འདྲས་སེ་སྐྱེ་གི་རེད། ཆགས་པ་ག་འདྲས་སེ་ལྡོག་གི་རེད་ཟེར་ཡོད་རོ། ད་དེ་དེ་འདྲས་གསུངས་འདུག་བ། ཇི་ལྟར་པདྨ་འདབ་བརྒྱད་དུ། མདུན་དུ་གྱུར་ན་ཡིད་དགའ་དང་། ཕྱི་ནས་དགའ་བར་མི་འགྱུར་བ། འདོད་ཆགས་དགའ་བ་དེ་བཞིན་ནོ་གསུངས་ཡོད་རེད། ད་ང་ཚོ་འདམ་ལས་སྐྱེས་པའི་མེ་ཏོག་པདྨ་དེས། ཆགས་པ་སྐྱེ་ཡོང་དུས་ཟེར་གི་བ། དང་པོ་ཆགས་པ་སྐྱེ་ཡོང་དུས་འདམ་ལས་སྐྱེས་པའི་མེ་ཏོག་པདྨ་དེ་ཆགས་པ། དེ་ལ་ཆགས་པ་སྐྱེ་ཡོང་དུས་དཔེར་ན་ང་ཚོ་ཉི་མ་སྔ་དྲོ་དེ་ལ་ཡ་མེ་ཏོག་པདྨ་དེ་ཆུ་ནང་ལ་ཡ་སྐྱེ་ཡོང་དུས་ཡིད་དུ་འོང་བ་ཅིག་ཡོད་རེད་བ། དེ་ལ་ཆགས་པ་སྐྱེ་གི་འདུག་ཡག་པོ་ཞེ་པོ་འདུག་མེ་ཏོག་པདྨ་ཡག་པོ་ཞེ་པོ་སྐྱེས་ཤག་ཟེར་ནས་ལབ་ཀྱི་ཡོད་རེད་བ། ད་མེ་ཏོག་པདྨ་ཡག་པོ་སྐྱེས་བསྡད་པ་དེ་ད་རྗེས་ཉི་མ་དང་དེ་འདྲས་ཀྱི་ཚ་པོ་བསྟན་པས་ན་ཁོ་རྙིད་འགྲོ་གི་ཡོད་རེད། རྙིད་ཕྱིན་པས་ན་ཁོ་ལའང་མ་དགའ་བ་ཆགས་ཀྱི་འདུག་ཧོ་ཡེ་ད་རྙིད་ཚར་ཤག་ཟེར་ནས་མ་དགའ་བ་ཆགས་ཀྱི་འདུག་དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་འདོད་ཆགས་སྐྱེ་སྟངས་དེ་ཡང་། དཔེ་ཡུལ་ཡིད་དུ་འོང་བ་ཅིག་མཐོང་ཡོང་དུས་ཆགས་པ་སྐྱེ་གི་ཡོད་རེད། རེད་བ། ཡུལ་ཡིད་དུ་འོང་བ་དེ་ཕྲན་ཚེགས་མར་ཉམས་པ་ཡིན་ན། ད་སྔར་གྱི་མིའི་ལུས་དེ་གཅིག་པ་རེད། ཡིན་ནའི་དབྱིབས་དང་ཁ་དོག་ཏོག་ཙམ་ཉམས་པ་ཡིན་ན། རེད་བ། དེ་ལ་ཆགས་པའི་ཆགས་པ་འགག་འགྲོ་གི་འདུག་བ། དེ་ནི་འདོད་ཆགས་འགག་པ་དེ་བཞིན་དུ་ཟེར་ལ་རེད། འདོད་ཆགས་འགག་སྟངས་དེ་འདི་འདྲས་རེད། ཡུལ་ཡིད་དུ་འོང་ཅིག་འཕྲད་ཡོང་དུས་ཆགས་པ་སྐྱེ་གི་རེད། ཡུལ་དེ་ཏོག་ཙམ་འགྱུར་བ་ཕྱིན་པའི་དབང་གིས་ཆགས་པ་ལྡོག་འགྲོ་གི་རེད། བྱས་ཙང་ཆགས་པ་ལྡོག་སྟངས་དེ་འདྲས་རེད་དོ། དེ་འདྲས་ཡིན་དུས་ང་ཚོ་ཆགས་པ་ལྡོག་དགོས་བྱུང་ན་དེ་འདྲས་བསམ་བློ་བཏང་དགོས་རེད་བ་ཡ། ཡུལ་ཡིད་དུ་འོང་བ་ཞིག་མཐོང་ཡོང་དུས་དེ་ལ་སྐྱོན་བཏང་ཡ་དེ་རེད་བ། རེད་བ། སྐྱོན་བཏང་ནས་དེ་གིས་དཔེར་ན་ལུས་འདྲ་བོ་ཆགས་པ་སྐྱེས་ན་མགོ་ནས་རྐང་པ་བར་དུ་ལ་ཡ་ཅིག་གིས་ཆགས་པ་སྐྱེས་ཡོང་དུས་ག་ལ་ཆགས་པ་སྐྱེས་སའི་མགོ་ནས་རྐང་པ་བར་དུ་ལ་གཙང་བ་ག་རེ་འདུག་བཙལ་ཡ་བྱས་ན་གཙང་བ་ཅི་ཡོད་མ་རེད་བ། རེད་བ། རྦད་དེ་མི་གཙང་བ་ཤ་སྟག་རེད་དེ་ཡོད་རེད་བ། འོ་ད་དེ་འདྲའི་བསམ་བློ་བཏང་པ་ལ་བརྟེན་ནས་ཆགས་པ་ལྡོག་ཡ་དེ་འདྲ་ཡོང་གི་འདུག་བ། ཡིད་ལོག་ཡ་འདུག་བ། བྱས་ཙང་དེ་གོམས་པའི་དབང་གིས་ཡོང་གི་ཡོད་རེད། གོམས་པའི་དབང་གིས་ཡིད་ལོག་པ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་གོམས་པ་དེ་རྩ་བ་རེད་ད། སོ་སོ་རྒྱུད་ལ་ཡ་ཡོན་ཏན་གོང་འཕེལ་དུ་འཕེལ་ཡ་ཡི་རྩ་བ་འདྲ་བོ་དེ་གོམས་པ་རེད། སྐྱོན་གྱི་ཕྱོགས་དང་དེ་ཚོ་མར་ཞི་བ་བྱེད་ཡ་ཡང་གོམས་པའི་དབང་གིས་ཡོང་གི་ཡོད་རེད། འོ་ད་དེ་རེད། ཡིད་ལོག་བཞིན་དུ། འོ་ད་དེ་བར་དུ་བཞག་པ་རྩ་བ། རེད་བ། རྩ་བ་དེ་ད་ཚིགས་བཅད་བྱས་པས་ན་ཚིགས་བཅད་དེ་132་འདྲ་བོ་སླེབས་ཀྱི་འདུག་རེད་བ། ད་ཚིག་རྐང་གཉིས་ལྷག་སོང་། ད་དེ་སང་ཉིན་ཞུ་ཆོག་པ་ཞིག་རེད་བ། ཚིག་རྐང་པ་གཉིས་དེ་ད་132་ནང་ལོགས་ལ་ཚིག་རྐང་གཉིས་འགྲོ་ཚར་རེད། ཚིག་རྐང་གཉིས་དེ་ད་སང་ཉིན་མར་མཐུད་མཉམ་དུ་ཞུ་ཡ་བྱེད།